ས་མ་འབྲོག་གི་ས་ཆ་འདྲ་པོ་ཅིག་ལབ་ཀྱི་འདུག་ས་མ་འབྲོག་ཟེར་ན་ལས་ཁོང་ཚོ་ས་མ་འབྲོག་ཟེར་བ་ཅིག་ལ་ཡ་ཞིང་ཁ་རྩ་བ་ཉིད་ནས་ཡོད་མ་རེད་བྱས་བྱས་ཨེ་འདྲས་ལབ་ཀྱི་འདུག་ལ། ཞིང་ཁ་ཡོད་མ་རེད་ག་རེ་ཟེར་ན་ད་ཁོང་ཚོ་ཡོད་པ་འདི་ཨ་ནི་འབྲོག་པ་རང་མི་ཤོག་གི་ཡོད་མ་རེད། དེ་ནི་རྩྭ་བཏབ་སའི་ས་ཆ་འདྲ་པོ་ཞིག་སླེབས་ཅིག་ཡོད་རེད་ལབ་ཀྱི་འདུག་དེ་ཡིན་ཙང་ན་ཡ་དེ་ནི་ཁོ་གཉིས་བཟའ་ཚང་གཉིས་ལ་ཡ་ཨ་ནི་སྤུ་གུ་གཉིས། བྱས་བྱས་ལ་ཡ་དེ་ནི་སེམས་ཅན་གྱི་དུས་ཚོད་ག་རེ་ཟེར་ན་ད་ལུག་དང་ནོར་དེ་ཚོ་ཡག་པོ་ཡོད་བསྡད་པའི་སྐད་ཆ་འདྲ་པོ་དེ་འདྲ་ཞིག་འདུག་ག་དེ་ཡིན་ཙང་ན་ཡ་ད་ལྟ་ཁྱོ་ག་དེ་ལས་ཀ་ཞེ་པོ་ཅིག་བགྱིད་ཀྱི་མེད་ལབ་ཀྱི་འདུག་མོ་རང་གིས་ད་སྒྲུང་མཉམ་སྤྱོད་བཞག་མཁན་མོ་རང་རེད་ཤག་མོ་རང་གིས་ལས་ཀ་ཅིག་སྤྱིར་བཏང་གི་བགྱིད་ཀྱི་མེད། ད་ཨ་ཅེ་ཡག་པོ་ཞེ་པོ་ཡོད། ཨ་ཅེ་ནང་ལས་ཆ་ཚང་ཕྱི་ལོགས་ལས་ཀ་ཆ་ཚང་ཨ་ཅེ་བྱེད་ཀྱི་རེད། དེ་མོ་རང་ཆང་རག་ལ་དགའ་པོ་དང་དེ་ནི་སྦག་མ་ཅང་རྒྱབ་ཡ་ལ་ཡ་ཨ་ནི་རྩིས་ཐག་ཆོད་ཡིན་ཟེར་བྱས་ཨེ་འདྲ་འདྲ་པོ་ལབ་ཀྱི་འདུག་དེ་ཡིན་ཙང་ལ་ཡ་དེ་ནི་ཁོ་ཚོའི་ཅིག་དགུན་ཁའི་དུས་ཚོད་འདྲ་པོ་དེ་འདྲ་ཅིག་ལ་རེད་ཟེར་བྱས་ཨེ་འདྲ་ཞུས་སོང་ཨ། དགུན་ཁའི་དུས་ཚོད་དེ་འདྲ་ཅིག་ལ་ཡ་ཨ་ནི་མོ་རང་སྤྱིར་བཏང་གི་རྫོང་གི་ནང་ལོགས་ལ་ཡ་ཁང་པ་ཕྱིན་བྱས་ལ་ཡ་ད་དངུལ་སླེབས་ཚུལ་ཡོད་ན་ཨ་ནི་ཨ་ཅེ་རྙོག་དྲ་འདྲ་པོ་བཤད་བྱས་ལ་ཡ་དངུལ་འཁྱེར་བྱས་ལ་ཡ་དེ་ནི་རྫོང་གི་ནང་ལོགས་ལ་སྦག་མ་ཅང་འདྲ་པོ་ཞིག་བརྒྱབ་བྱས་ལ་ཕལ་ཆེར་ཨ་རག་བོད་རག་དེ་རུ་འདུག་ག་ང་ཚོ་ད་བོད་རག་འདྲ་པོ་ཞིག་ལབ་ཀྱི་མ་རེད། འོ་དེ་བཏུང་གི་ཡོད་རེད་ལབ་ཀྱི་འདུག་དེ་བཏུང་བྱས་ལ་ཡ་དེ་ནི་སྐབས་དུས་ཙམ་ད་མི་སྒེར་མ་དངུལ་དེ་ཚོ་ཅིག་རྒྱན་ཆུང་ཆུང་འདྲ་པོ་དེ་འདྲ་ཅིག་བརྒྱབ་བྱས་ལ་ཡ་འདྲས་བསྡད་ཀྱི་ཡོད་རེད་ལབ་ཀྱི་འདུག་དེ་འདྲས་བསྡད་དེ་ནི་ཅིག་ད་ལས་ཚ་ཐག་པོ་ཡོད་ན་ཨ་རག་ཉོས། ཁྱིམ་ཚང་ནང་ལོགས་ད་བསམ་བློ་རྩ་བ་ཉིད་ནས་བཏང་མྱོང་མེད་འདྲ་པོ་ཞིག་ལབ་ཀྱི་འདུག་ག་གང་ག་ཨ་ཅེ་བྱེད་ཀྱི་ཡོད་རེད་བྱས་བྱས་དེ་འདྲས་ཞུ་གི་འདུག་དེ་ཡིན་དུས་ཙམ་ལ་ཡ་དེ་མོ་རང་ལ་ཡ་སྤུ་གུ་ཡོད། སྤུ་གུ་བུ་གཉིས་ཡོད་བྱས་བྱས་དེ་འདྲས་ལབ་ཀྱི་འདུག་སྐབས་དེ་དུས་ཙམ་དེ་ནི་དགོང་དག་ཅིག་ད་ཕལ་ཆེར་རྒྱན་ཆུང་ཆུང་འདྲ་པོ་བྱེད་དུས་མོ་རང་དེའི་དགོང་དག་ཕྱི་པོ་འདྲ་པོ་ཞེ་པོ་ཆགས་སོང་ལབ་ཀྱི་འདུག་དེ་ནི་ད་ཁོ་ཚོའི་ཕ་ཡུལ་དུ་བ་ཞང་གངས་ཞེ་པོ་ཞིག་བཏང་གི་རེད་ལབ་འདུག་ག་གངས་ཞེ་པོ་ཞིག་བཏང་དུས་ཙམ་ལ་ཡ་ཨ་ནི་མོ་རང་དེའི་དགོང་དག་སྦག་སྦག་ད་ང་རང་ཚོ་དེ་རུ་བ་སྦག་སྦག་བཏང་ཡ་ཡོད་ལབ་འདུག་སྦག་སྦག་བཏང་བྱས་ལ་ཡ་ཡོང་བསྡད་དུས་ཙམ་ལ་ཡ་དེ་ཁོ་ཚོའི་དེ་ཡ་ཁོ་ཚོའི་འབྲོག་པའི་ས་ཆ་དེ་མ་སླེབས་གོང་ལ་ཡ་རི་སུལ་ཅིག་ནས་ཡོང་དགོས་རེད། ཕལ་ཆེར་ད་སྐྱེ་དངོས་རུ་བ་ང་རང་ཚོ་ཅིག་ཤིང་དེ་འདྲའི་ཅིག་ད་དབྱར་ཁ་ཡིན་ན་ས་ཆ་སྐྱིད་པོ་རེ་ཞིག་བྱས། ད་དགུན་ཁ་ཡིན་ན་གང་ག་ལོ་ཤིང་དེ་ཚོ་གང་ག་ལོ་ཨ་ནི་སྐམ་འགྲོ་གི་རེད་བ། དེ་འདྲས་ཀྱི་ད་ཅིག་ཞེད་སྣང་ཚ་པོ་རུ་ཞིག་ཡོད་རེད་ལབ་ཀྱི་འདུག་དེ་ནས་རི་སུལ་འབྱོར་རེད། དེ་ཡ་ད་ཅིག་མི་མང་པོ་ཅིག་ལ་ཡ་ཅིག་ཐུག་གི་ད་དེ་འདྲས་རུ་ལབ་ཀྱི་དུས་མོ་རང་རྩ་བ་ཉིད་ནས་ཞེད་མྱོང་མེད་ཟེར་ཅིག་ལབ་ཀྱི་འདུག་ཡིན་ན་ལས་མོ་རང་ཆོས་བྱེད་ཡ་སྒང་ལ་ཡ་ཨ་ནི་100%ཐམ་པ་འདྲ་ཅིག་ཡོད་ལབ་ཀྱི་འདུག་ཐུགས་རྗེ་གནང་ལ་ཤ་དང་རྣམ་པ་བཀའ་དྲིན་ཆེ། ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད་མོ་རང་གིས་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་སྐབས་དེ་དུས་ཙམ་ལ་ཡ་དེ་བྱས་སོང་ལབ་ཀྱི་འདུག་ག་ཅིག་དེ་ནས་ཡང་ལོག་འདུག་ཙང་ལ་ཡ་ཕལ་ཆེར་ད་ད་ལྟ་ང་རང་ཚོ་བོད་རག་འདུག་ག་བོད་རག་འདི་མི་སྒེར་གཏོང་དུས་ཙང་ལ་ཡ་སྐྱོན་ཞུ་མེད་བྱས་ཡ་ཡོང་དུས་ཙང་ལྷག་པའི་དཀྱིལ་ཕྱིན་ན་ཨ་ནི་སྡུག་རུ་སྡུག་ཕྱིན་བྱས་ལ་ཡ་ར་བཟི་ཡ་དེ་ཤུགས་ཆེ་ཆེར་འགྲོ་གི་ཡོད་རེད་ཟེར་བྱས་ཨེ་འདྲ་ལབ་ཀྱི་འདུག་ག་ཨ་ནི་མོ་རང་དེ་ནས་ཡང་ཡོང་དུས་ཙང་ལ་ཡ་ཕལ་ཆེར་ད་གངས་ཅིག་ཧེབ་གཡོག་འདྲ་པོ་ཞིག་བཏང་གི་འདུག་ལབ། མང་པོ་ཞེ་པོ་ཅིག་མི་འདུག་ཧེབ་གཡོག་འདྲ་པོ་ཞིག་བཏང་གི་འདུག་དེ་ནི་ཕལ་ཆེར་ཚོད་དཔག་འདྲ་པོ་བྱས་ན་ད་རི་སུལ་དེའི་རྒྱུད་དུ་བ་འདྲ་པོ་ཞིག་སླེབས་བསྡད་ཤག་ལབ་ཀྱི་འདུག་རི་སུལ་དེའི་རྒྱུད་དེ་འདྲ་ཅིག་ལ་སླེབས་དུས་ཙང་ལ་ཡ་ཨ་ནི་སྐབས་དེ་ཙང་ལ་ཡ་ད་གངས་ལ་ཅིག་གད་བདར་འདྲ་པོ་ཤོར་བྱས་ལ་ཡ་སྦག་སྦག་ཐེངས་མ་གཉིས་ཙམ་ཞིག་རིལ་ལབ་སོང་ང་། ཐེངས་མ་གཉིས་ཙམ་རིལ་དུས་ཙང་ལ་ཡ་ཨ་ནི་སྐབས་དུས་ཙང་ད་དུང་ལས་མུ་མཐུད་བྱས་ལ་ཡ་སྦག་སྦག་དང་དེ་ནི་གཞུག་གུ་དེ་ཅིག་རིལ་དུས་ཙང་ལ་ཡ་ཨ་ནི་ཡར་ལངས་སྙིང་འདོད་མ་བྱུང་ལབ་སོང་། དེ་སྦག་སྦག་ཕ་གིར་གཡུག་ས་ཆ་གངས་ཞེ་པོ་བཏང་གི་འདུག་ལ་ཨ་ནི་སྤྱིར་བཏང་གི་ཅིག་ད་ར་ཅིག་བཟི་ཡ་མང་པོ་རོགས་ཤིག་ཆགས་བསྡད་ཤག་བྱས་བྱས་དེ་ག་རེ་ཟེར་ན་ཅིག་ད་ལྷག་པའི་དཀྱིལ་ཕྱིན་ད་ཨ་ནི་དེ་འདྲས་ཕྱིན་དུས་ཙམ་ལ་ཡ་ཅིག་ར་བཟི་ཡ་ཤུགས་ཆེ་རུ་ཞིག་འགྲོ་གི་འདུག་བྱས་བྱས་ཨེ་འདྲས་འདྲ་པོ་ལབ་ཀྱི་འདུག་བ། དེ་ཡིན་ཙང་ད་ཁོ་ཚོའི་དེ་གནམ་གཤིས་གྲང་མོ་སོང་ཙང་ལ་ཡ་སྤྱིར་བཏང་གི་མོ་རང་གི་ལོ་ཚོད་ཚད་དེ་ཚོ་གང་ག་ལོ་ཐུགས་རྗེ་ཆེ། ཨ་ནི་ཨ་རག་མ་བཏུང་མཁན་རྩ་བ་ཉིད་ནས་ཡོད་མ་རེད་བྱས་བྱས་ཨེ་འདྲས་ཞུ་གི་འདུག་ཨ་རག་གང་ག་ཚང་མས་ཨ་རག་བཏུང་གི་རེད་བྱས་བྱས་ཨེ་འདྲས་འདྲ་པོ་ལབ་སོང་ང་། དེ་ཡིན་དུས་ཙང་ལ་ཡ་ཨ་ནི་སྐབས་དེ་དུས་ཙང་ད་མོ་རང་གི་ཨ་རག་གཅིག་བཏུང་དེ་ཨོམ་པའི་ནང་ཨོམ་པ་ནང་ལོགས་ལ་ཡ་གཅིག་ད་ང་རང་ཚོ་ཨ་རག་དཀར་པོ་བླུགས་སའི་ཤེལ་དམ་དེ་འདྲའི་ཆུང་ཆུང་འདྲ་པོ་ཞིག་ནང་ལོགས་ལ་ཡ་གང་འཁྱེར་ཡོད་འདྲ། དེ་དེ་འཁྱེར་ཡོང་རྗེས་ད་དེ་བཏུང་སྙིང་རྩ་བ་ཉིད་ནས་འདོད་མ་སོང་ལབ་སོང་། སྐྱོང་མའི་ཞུ་བོ་ལང་གི་ཡོད་པ་སོགས་ཞིག་འདྲ་པོ་དེ་འདྲས་བྱེད་ཀྱི་འདུག་ལབ་སོང་། ད་དེ་འདྲས་ཅིག་ལ་ཡ་ད་མོ་རང་ཨ་ནི་པགས་ཚག་གི་ཕྱུ་པ་འདྲ་པོ་ཞིག་གོན་ཡོད་ཀྱི་རེད་པ། དེ་འདྲས་ཅིག་གོན་དུས་ཙང་ལ་ཡ་ཨ་ནི་རིལ་དེ་སྔོན་འཇོག་དེ་ད་སྦག་སྦག་དང་དེ་འདྲས་སྣང་བ་འདྲ་པོ་ཞིག་གལ་བྱུང་མ་སོང་ལབ་སོང་། ཨ་ནི་ཅིག་ཕྱུ་པའི་སྐེ་རགས་དེ་ཅིག་ད་ལྷུག་ལྷུག་འདྲ་པོ་བཟོས་བྱས་ལ་ཡ་ཕྱུ་པ་ཡར་མགོ་ལ་གོན་བྱས་ལ་ཨོམ་པ་ནང་ལ་མགོ་བརྒྱུས་བྱས་ལ་ཡ་ཉལ་བསྡད་པ་ཡིན་ལབ་སོང་དེ། གངས་དཀྱིལ་ལ་ཡ། དེ་འདྲས་ཉལ་བསྡད་དུས་ཙང་ལ་ཡ་ཕལ་ཆེར། དུས་ཚོད་ཕལ་ཆེར་ཆུ་ཚོད་1དང་ཕྱེད་ཀའི་ཡས་ཡོད་འདྲ་པོ་ཅིག་ཕལ་ཆེར་ཉལ་མེད་འགྲོ་ལབ་ཀྱི་འདུག་ཕལ་ཆེར་གཉིད་ཤོར་འདྲ་ལབ་ཀྱི་འདུག་དེ་འདྲས་ཅིག་ལ་ཡ་དེ་ནས་མོ་རང་གི་ཨོམ་པ་ནང་ལ་མར་མགོ་བརྒྱུས་དུས་ཙང་ཉལ་བསྡད་རྒྱུ་ལ་ཡ་རེད། ག་རེ་ཟེར་ན། ཁྱོ་ག་ཅིག་གིས་ངུ་གི་ཡོད་པའི་སྒྲ་དེ་འདྲས་ཅིག་གོ་གི་འདུག་ཁྱོ་ག་ཅིག་གིས་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་ངུ་གི་ཡོད་པའི་སྒྲ་དེ་འདྲས་ཅིག་གོ་གི་འདུག་ལབ་ཀྱི་འདུག་དེ་ཡིན་དུས་ཙང་ལ་ཡ་དེ་ནས་དེ་འདྲས་ཅིག་ལ་ཡ་ཨ་ཁྱེད་ཨ་ཙ། ཁྱོ་ག་ཅིག་གིས་ཞེ་པོ་ངུ་གི་འདུག་ད་ཕལ་ཆེར་ང་ཚོ་རྩེད་མོ་རྩེ་ས་དེ། མོ་རང་གི་བསམ་བློ་རེ་བྱས་ན་ད་རྩེད་མོ་རྩེ་ས་དེ་ཉལ་བསྡད་པའི་སྣང་བ་འདྲ་བོ་ཞིག་འདུག་ལབ་ཀྱི་འདུག་ག་ཁོ་རང་ཚོ་ད་ཅིག་སྦག་མ་ཅང་རྒྱབ་ས་འདུག་ག་དེ་ཁང་པ་དེ་ཚོ་ནང་ཉལ་བསྡད་པའི་སྣང་བ་འདྲ་བོ་ཞིག་དེ་འདྲས་ཞིག་འདུག་ལབ་ཀྱི་འདུག་དེ་འདྲས་ཅིག་ལ་ཡ་ཐོབ་རྒྱག་གི་རྒྱག་ཅིག་ལ་ཡ་ཞོགས་དེ་ནས་ཨ་ཅེ་ཅིག་གིས་གད་མོ་ཤུགས་ཆེན་པོ་ཞེ་པོ་ཅིག་བགད་སོང་ལབ་སོང་། ཨ་ཅེ་གཅིག་གིས་གད་མོ་ཤུགས་ཆེན་པོ་ཞིག་བགད་དུས་ཙང་ལ་ཡ་ཨ་ནི་ཞུ་བོ་འགྲོ་ལབ་སོང་བ། མོ་རང་ད་ཅིག་ད་གིན་གཉིད་ཀྱི་གོང་ལ་ཡ་ཁྱོ་ག་གཅིག་གིས་ངུ་དུས་ད་རྣ་བ་ར་བ་དེ་ཨ་ནི་གཉིད་རྦད་མ་སད་པ་ར་བ་དེ་འདྲའི་ཅིག་གི་གནས་ཚུལ་སྒང་ལ་ཡ་ཨ་ནི་རྩེད་མོ་རྩེ་སའི་ནང་ལོགས་ལ་ཡ་ཉལ་བསྡད་པའི་རྣམ་པ་འདྲ་བོ་ཅིག་དེ་འདྲས་བྱུང་སོང་ཙང་། དེ་འདྲས་ཅིག་ལ་ཡ་ཧོབ་དེ་ག་ལ་ཞོགས་དེ་ནས་ཨ་ནི་སྐྱེ་དམན་ཅིག་གིས་གད་མོ་ཞེ་པོ་ཅིག་བགད་བྱས་ཕར་རེ་ཚ་པོ་ཞིག་ཨམ་ཅོག་ནང་ལ་ད་སེའུ་སེ་འདྲ་བོ་ཅིག་དེ་འདྲས་ཅིག་གི་གད་མོ་འདྲ་བོ་ཅིག་བགད་སོང་ལབ་ཀྱི་འདུག་དེ་འདྲས་ཅིག་ལ་ཡ་ཡར་འཁྱག་དེ་ག་ལངས་ཅིག་བལྟས་དུས་ཨ་ནི་གངས་ཁོ་རེ་རྦད་དེ་ཞེ་པོ་ཅིག་བཏང་ཤག་ལབ་ཀྱི་འདུག་དེ་མོ་རང་གི་སྒང་ལ་རྦད་དེ་གངས་ཀྱིས་ལེམ་བསྡད་པ་འདྲ་བོ་ཅིག་དེ་འདྲས་ཆགས་བསྡད་ཤག་ལབ་ཀྱི་འདུག་ད་དེ་འདྲ་ཅིག་ལ་ཡ་ཡར་ཙོག་ཙོག་བྱས་ཅིག་ལ་ཁྱད་མཚར་ག་པར་སླེབས་ཡོད་ན་བསམ་བསམ་འདྲ་བོ་ཅིག་བསམ་བློ་འདྲ་བོ་ཞེ་པོ་ཅིག་བཏང་བསྡད་པ་ཡིན་ལབ་ཀྱི་འདུག་དེ་བསམ་བློ་འདྲ་བོ་ཞེ་པོ་ཅིག་བཏང་བྱས་བསྡད་དུས་ཙང་ལ་ཡ་ཨོ་ཏག་ཏག་ད་ད་གིན་མོ་རང་ཅིག་ཨ་རག་བཏུང་བྱས་ར་ལས་ཟིན་ན་ལས། སེམས་ཀྱི་དྲན་ཤེས་དེ་བརྟན་པོ་ཞེ་པོ་ཡོད་རེད་འདུག་དེ་དུས་ཙང་ལ་ཡ་ཨོ་ད་གིན་ང་ཕལ་ཆེར་ཐེངས་མ་གཉིས་གསུམ་འདྲ་བོ་རེད། དེ་ནས་གཞུག་གུ་དེ་ང་རིལ་དེ་ད་ག་རང་ལ་ཡ་ཕལ་ཆེར་ཉལ་བ་འདྲ་བསམ་བསམ་འདྲ་བོ་ཞིག་དེ་འདྲས་ཀྱི་བསམ་བློ་ཞིག་འཁོར་ལབ་འདུག་ཨ་ནི་ཅིག་ད་གཟུགས་པོ་ལ་འཁྱག་སི་སི་འདྲ་བོ་ཞིག་དེ་འདྲས་ཞིག་འདུག་ལབ་འདུག་དེ་ནས་ཨོམ་བག་ནང་ལ་ལག་པ་ཞིག་བརྒྱུད་བྱས་ཤེལ་དམ་དེ་ཆག་འདུག་གས་བལྟས་པས་ནི་དེ་ཆག་མི་འདུག་བཏང་བཏང་བྱས་བསྡད་བྱས་ཡིན་ན་ལས་བཏུང་ཉེས་སུ་ཁྱེར་དོན་མ་བྱུང་ཟེར་བྱས་ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་མོ་རང་གིས་སྦག་སྦག་དེ་འཚོལ་བ་ཡིན་ལབ་འདུག་སྦག་སྦག་འཚོལ་དུས་ཙང་ལ་ཡ་ཨ་ནི་གཡས་གཡོན་དུ་བ་ད་ཅིག་ད་ལྟ་ཚེར་མ་འདྲ་བོ་ཞིག་འདུག་ད་དེ་འདྲའི་ལ་འབར་འཛོག་འདྲ་བོ་ཞིག་སླེབས་སུ་རྒྱབ་རྒྱུ་ཁེལ་ལབ་སོང་ང་། ཨ་ནི་གང་འཚམ་ཅིག་ལ་ད་སྦག་སྦག་དེ་རྙེད་ཤག་ལབ་སོང་། སྦག་སྦག་ཡར་བླངས་རྗེས་ལ་ཡ་ཨ་ནི་མེ་ཞིག་སྤར་དུས་ཙང་ན་སྦག་སྦག་མེ་ལམ་རྒྱང་འབར་སོང་ལབ་སོང་ང་། དེ་ནས་དེ་འདྲ་ཅིག་ལ་ཡ་ད་སྦག་སྦག་བཏང་རྗེས་ལ་ཡ་དེ་ནས་ཡར་ཕྱིན་པ་ཡིན་ལབ་འདུག་སྦག་སྦག་བཏང་རྗེས་ལ་དེ་ནས་དེ་ནས་ཡར་ཕྱིན་ནས་ཕལ་ཆེར་དེ་དུས་ཙང་ལ་ཡ་ད་གངས་རྦད་དེ་སྐྱ་ཐིང་ཐིང་འདྲ་བོ་ཞིག་བཏང་རྗེས་ལ་ཡ་དེ་ནས་མོ་རང་དེ་ནས་རྟག་པར་ཡར་མར་འགྲོ་དུས་ཙང་ལམ་ཁ་ཅིག་བཏང་གི་ཚོད་དཔག་མ་ཐིག་པ་འདྲ་བོ་ཞིག་ཁེལ་མི་འདུག་ལབ་འདུག་དེ་ནས་ར་དེ་ལས་ཕལ་ཆེར་དམ་པས་སོ་ཞིག་ཨེ་འདྲས་ཅིག་ཆགས་ཤག་ལབ་འདུག་དེ་འདྲས་ཅིག་ལ་ཡ་ད་མོ་རང་གི་སྦག་སྦག་འདི་ཨ་ནི་སོ་སོའི་ཅིག་འབྲོག་པའི་འབྲོག་ར་རེད་པ། འབྲོག་རའི་ས་ཆ་དེ་སླེབས་དུས་ཙང་ལ་ཡ་ཕལ་ཆེར་ཁོང་ཚོ་ཁང་པ་འདྲ་བོ་ཟེར་འདི་ཅིག་ཡོད་པ་འདྲ། ཁང་པ་ཡོད་དུས་ཙང་ལ་ཡ་ཨ་ནི་ག་རེ་ཟེར་ན་སྦག་སྦག་དེ་སྒོ་འགྲམ་དེ་བཞག་རྗེས་ལ་ཡ་ཡར་འཛུལ་དུས་ཙང་རྒྱབ་ལོགས་ནས་འབུད་རྒྱག་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་ཤག་ལབ་སོང་ང་མོ་རང་། འབུད་རྒྱག་ཤུགས་ཆེན་པོ་ཞིག་བརྒྱབ་རྗེས་ལ་ཡ་རྦད་དེ་ཡར་གངས་ལ་རྒྱ་ཐག་ཤོར་བ་ནང་བཞིན་བྱས་སྒོ་རའི་དཀྱིལ་བ་ཡར་ཕྱིན་སོང་། ད་སྒོ་ར་ཆུང་ཆུང་འདྲ་བོ་ཞིག་ཡོད། ཆེན་པོ་ཞེ་པོ་ཡོད་མ་རེད་ལབ་སོང་། ཡོད་པ་སླེབས་དུས་ཙང་ལ་ཡ་ཨ་ནི་ཁ་ནས་ག་རེ་ལབ་ཟེར་ན་ཨ་ཕའི་རོ་རེད་ཞིག་ལབ་ཅིག་ལབ་ནས་དེ་འདྲ་ཅིག་ལ་ཡ་ཡར་ལྟ་དུས་ཙང་ལ་ཡ་ཨ་ནི་མོ་རང་གི་ཨ་ཅེ་དང་མོ་རང་སྤུ་གུ་རྒན་པ་དེ་མོ་རང་ཞོར་དེ་སླེབས་བསྡད་ཤག་ལབ་སོང་། དེ་ཡིན་དུས་ཙང་ལ་ཡ་དེ་ནས་དེ་འདྲ་ཅིག་ལ་ཡ་ད་རང་ང་འབུད་རྒྱག་རྒྱབ་བྱས་ག་ཅི་ག་ཟེར་བྱས་སྐད་ཆ་ལབ་དུས་ཙང་ལ་ཡ་ངས་རང་འབུད་རྒྱག་རྒྱབ་མེད། རང་ད་ལྟ་ང་ཉལ་ཚར་རྩིས་ཡིན། ད་ལྟ་བར་དུ་སྒུག་བསྡད་པ་ཡིན། ཉལ་ཚར་རྩིས་ཡིན། ད་ལྟ་ལྟོ་ཤོག་ཟེར་རིག་དུས་ཙང་ནས་ཕལ་ཆེར་རང་ར་ཟེར་བ་སེམས་ཅན་མར་ཐོན་ཡོང་པ་ཡིན་བྱས་བྱས་ལམ་རྒྱང་ཐོན་ཡོང་པ་ཡིན། ཡར་ལམ་ཁ་འོང་དུས་ཙང་རང་ཡར་མགོ་ཙོག་ཙོག་བྱས་སོང་ང་བྱས་བྱས་འོ་དེ་འདྲའི་རབ་བྱས་འདྲ། དེ་ཡིན་དུས་ཙང་ནས་ཡ་ཨ་ནི་མོ་རང་ག་ལས་ཨ་ཅེ་འབུད་རྒྱག་རྒྱབ་མེད་པ་ད་100%ཧ་གོ་ཤག་ལབ་འདུག་རྒྱབ་ལོགས་ལ་མི་ཁོ་ར་བཅད་མེད་ལབ་འདུག་བ། ད་ཨ་ཅེ་ཡིན་ན་མེད་ཨ་ཅེ་ཡོད་བསྡད་པ་ཞིག་མཐོང་གི་རེད་བ། མི་ཁོ་ར་བཅད་མེད་ལབ་འདུག་འོ་ཡ་ད་དེ་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་ལ་ཡར་ལངས་བྱས་ལ་ཡ་གང་ཞིག་ད། དོ་དགོང་དགོང་དག་ནི་ང་མི་སྒེར་ལམ་ཁ་ལ་ཡ་དེ་ནས་ཅིག་ལས་ཚེ་ད་གཉིད་ར་བ་ཞིག་ལས་ཚེ་ཤོར་ཤག་བྱས་བྱས་ཨེ་འདྲ་ལབ་དེ་ནས་སྐབས་དེ་ད་ཨ་ཅེ་དེ་རྟག་པར་ལེགས་པོར་ཟ། ཨ་ཅེ་དེ་སྤུན་ཀྱག་གི་ཅོ་ཅོ་ཡིན་ན་རེད། པ་ཕ་ཡིན་ན་རེད། དེ་ཚོ་མང་ཆེ་གས་ཨ་ནི་རང་ཆང་རག་མ་འཐུང་ཤོ་སྦག་མ་རྩེ། མང་པོ་ལབ་ཀྱི་རེད་ཟེར་དུས་དེ་རྩ་བ་ཉིད་ནས་སྤམ་ཐུབ་ཀྱི་མི་འདུག་ཟེར་བྱས་ལབ་ཀྱི་འདུག་ག་ག་རེ་ཟེར་ན་དེ་སྤམ་པས་ན་རོགས་པ་རྦད་དེ་ཁ་འཐོར་འགྲོ་གི་ཡོད་པའི་བཟོ་ཅིག་འདྲས་ཀྱི་སྣང་བ་འདུག་ལབ་ཀྱི་འདུག་ད་ཉི་མ་གཅིག་གཉིས་མ་ཕྱིན་ན་ཨ་ནི་རོགས་པ་རླུང་བསྟན་རེད་བ། དེ་ནས་རོགས་པས་མོ་རང་ལ་ཡ་དགའ་བོ་མེད་རྒྱུ་འདྲ་བོ་དེ་འདྲས་ཞིག་བྱེད་ཀྱི་འདུག་ཟེར་བྱས། ད་དེ་ང་རང་ཚོ་ད་ལྟ་ཁྱོན་ཡོངས་ཀྱི་ཅིག་ག་རེ་ཟེར་ན་རོལ་རྩེད་རྩེད་བསྡད་མཁན་མང་པོ་ཞིག་འདྲས་རེད་བ། དེ་ཡིན་ཙང་ལ་ཡ་དེ་ནས་ཁྱེད་རང་རྣམ་པ་གསོལ་ཇ་རུག་རུག་བྱས་མཆོད་བསྡད་ན་ལས་ཁྱེད་རང་གི་མ་ཅང་དེ་གལ་ཆེན་པོ་ཞེ་པོ་བརྩི་གི་རེད་བ། ཐུག་པ་ཕོར་པ་གང་དེ་ད་ཇ་བེ་ཙི་གང་ཅིག་རག་སོང་ན་ལམ་རྒྱང་མ་ཅང་རྒྱབ་བྱས་རོགས་པ་སྒུག་བསྡད་ཡག་གི་བསམ་བློ་འདྲ་བོ་དེ་ལྷང་ལྷང་འཁོར་ཡོང་གི་རེད་བ། རྒྱུ་མཚན་དེ་གཅིག་པ་གཅིག་རྐྱང་ཡིན་པ་འདྲ། ཨ་ནི་ཁོ་རང་འོ་དེ་འདྲས་ཀྱི་ད་ཅིག་ལྟོ་དེ་རྩི་བོ་དང་རྩེད་མོ་དེ་རྩི་བོ་འདྲ་བོ་བྱས་བྱས་ལ་ཡ་ཨ་ནི་རོགས་པ་དང་རྩ་བ་ཉིད་ནས་བྲལ་མ་ཕོད་འདྲ་བོ་ཅིག་རྩེད་མོ་དེ་རྩེ་ཡ་མེད་ན་ཨ་ནི་རྩ་བ་ཉིད་ནས་མ་འགྲིག་པ་འདྲ་བོ་དེ་འདྲས་ཅིག་འདུག་ལབ་ཀྱི་འདུག་རྣམ་འགྱུར་དེ་འདྲས་ཆགས་ཡོང་གི་འདུག་ད་དེ་ནས་ག་རེ་ཟེར་ན་ཨ་ནི་རྟག་པར་ཞིག་འདྲས་སུ་འགྲོ་བསྡད་ཀྱི་ཡོད་པ་འདྲ། འགྲོ་ཡ་ད་དུས་སུ་དུས་སུ་བྱས་བྱས་ལ་ཡ་ཅིག་གང་ལྟར་ཉི་མ་རྟག་པར་རེ་ཞིག་ད་མིན་པ་ཅིག་གནང་ཆ་བཞེས་ཆ་འདྲ་བོ་ཅིག་འདྲས་སུ་འགྲོ་གི་ཡོད་པ་འདྲ། མཚམས་མཚམས་ད་ཁྱིམ་ཚང་ནང་ལ་རོགས་པ་རབ་དང་ལས་ཀ་རབ་ལས་ལས་མ་བྱས་ན་ཨ་ནི་བཟོ་མང་པོ་བྱས་སྐྱེ་དམན་དེ་སྙིང་རྗེ་རབ་ཅིག་རེད་བསམ་བསམ་རབ་དེ་འདྲས་བསམ་གི་ཡོད་པ་འདྲ། དེ་ནས་ཕལ་ཆེར་ལོ་གསར་ཅིག་གི་གོང་ལ་རེད་ལབ་ཀྱི་འདུག་ད། ལོ་གསར་ཅིག་གི་གོང་ལ་ཡ་དེ་ནི་དངུལ་ཡོང་སའི་ཡོང་ཁུངས་འདྲ་པོ་ཅིག་གང་ཡང་ཡོད་མ་རེད་པ། མོ་རང་གི་ད་ཁྱིམ་ཚང་ནང་ལོགས་ལ་པེ་ཤག་ལས་ཅིག་ཡོད་པ་དེ་ཚོ་གང་ག་ལོག་ག་ནས་རེ་ཞིག་ཡོང་གི་ཡོད་ན་དེ་གས་དེ་ནི་ཨ་ནི་བག་མ་ཅང་ལ་འདྲ་པོ་ཞིག་སྐྱེས། དེ་ནི་ཅིག་ད་སེམས་ཅན་གྱི་སྒོ་ཟོག་གི་སེམས་ཅན་མ་བཙོང་ན་ན་ཕལ་ཆེར་དཔལ་འབྱོར་གྱི་ཡོང་ཡ་ཐབས་ཤེས་འདྲ་པོ་ཞིག་རྩ་བ་ཉིད་ནས་མེད་བསྡད་པ་དེ་ཡིན་པ་འདྲ། དེ་ནི་ཕལ་ཆེར་མོ་རང་གི་ཨ་ནི་ནང་ནས་གཡག་གསུམ་བཞི་ཞིག་བཙོངས་པ་རེད་ལབ་འདུག་ལོ་གསར་གོང་ལ་ཡ་ད་ལོ་གསར་གྱི་ཉོ་ཆ་རྒྱབ་ཡ་འདྲ་པོ་བྱས་བྱས་ལ་ཡ། དེ་འདྲས་བཙོངས་ནས་ཨ་ནི་ཕལ་ཆེར་ད་གོང་ཚད་འདྲ་པོ་ཅིག་ག་ཚད་རག་ཡོད་ན་ད་དངུལ་དེ་གའི་ཆ་ཚང་ཨ་ཅེ་བདག་པོ་རྒྱག་གི་ཡོད་རེད། ཡིན་ནའི་ད་ངས་ནི་ད་དངུལ་བདག་པོ་རྒྱག་གི་ཡིན་ཟེར་ལབ་གི་མེད་ལ། མོ་རང་གིས་ག་ཚད་སྤྲད་པ་དེ་ངས་འཁྱེར་འགྲོ་གི་ཡོད་ཅེས་བྱས། དེ་འདྲས་འདྲ་པོ་ཞུ་གི་འདུག་དེ་ཡིན་དུས་ཙང་ལ་ཡ་ད་དེའི་ཉིན་ཀ་དེ་དེ་ནས་སེམས་ཅན་བཙོངས་ནས་དེའི་སང་ཉིན་འདྲ་པོ་དེ་ག་རེ་ལབ་རེད་ཟེར་ན། ཨ་ནི་རང་གིས་ད་ལོ་གསར་གྱི་ཅིག་ གོས་ཆེན་འདྲ་པོ་ཞིག་རེད་པ། འདི་འདྲ་ཅིག་ད་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་དེ་འདྲས་ཀྱི་སྤུ་གུའི་གོས་ལོག་འདྲ་པོ་འདི་འདྲ་ཅིག་ཉོ་ཆ་རྒྱག་པ་རྫོང་ནང་ལ་རྒྱུགས་ཤོག་འདི་རྒྱུགས་ཤོག་ག་རེ་ཟེར་ན། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ལོ་གསར་གྱི་སྐྱེས་འདྲ་པོ་ཞིག་རེད་ལབ་ཀྱི་འདུག་དེ་འདྲ་ཅིག་ལ་ཡ་ད་ཡར་ཡར་བྱས་བྱས་དེ་ནི་མོ་རང་གི་སྤོ་བོ་ནང་ལོགས་ལ་ཡ་ཕལ་ཆེར་སྟོང་ཕྲག་གཉིས་གསུམ་འདྲ་པོ་ཅིག་ཡོད་ལབ་ཀྱི་འདུག་དེ་ནི་མོ་རང་གི་སྐྱེ་དམན་དེ་གིས་མོ་རང་ལག་པའི་ནང་ལ་ཡ་ད་སྒོར་མོ་ཁྲི་གཉིས་ཅིག་བཞག་བྱས་ལ་ཡ་ད་ད་རེས་རྩེད་མོ་མ་རྩེ་རོགས་བྱེད་སྐུ་མཁྱེན། དེ་ནི་ཅིག་ག་རེ་ཟེར་ན་དཀོན་མཆོག་མཆོད་པ་ཕུལ་ཡ་ད་དེ་ནི་དེ་ཉོ་ཡོང་རོགས་བྱེད། སྤུ་གུའི་གོས་ལོག་དང་ཅིག་ཟ་རྒྱུ་དེ་འདྲ་ཅིག་ད་ལོ་གསར་གྱི་སྒྲིག་ཆས་འདྲ་པོ་དེ་འདྲ་ཅིག་ད་དེ་འདྲ་ཅིག་ཉོ་ཡོང་རོགས་བྱེད་ཅེས་བྱས། ཞེ་པོ་ཅིག་མངགས་སོང་ལབ་སོང་ང་། དེ་ནས་ཅིག་ད་མོ་རང་གིས་ཡ་ད་དེ་རིང་ད་དཔེ་མ་སྐྱོབ་བསམ་བསམ་འདྲ་པོ་ཞིག་འདུག་ལབ་འདུག་དེ་ནས་ད་དེ་རིང་ངས་དེ་ན་མར་ཕྱིན་བྱས་རྫོང་ལ་ཕྱིན་བྱས་ལ་ཡ་ད་དངོས་གནས་དྲང་གནས་ངས་སྤུ་གུའི་གོས་ལོག་ཡག་པོ་ཉོས་རེད་པ། དེ་ནས་དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡག་པོ་ཉོས། དེ་ནས་ལོ་གསར་གྱི་མཁོ་ཆས་ག་རེ་འདུག་ན་ད་དེ་ཉོས་བྱས་ལོག་ཡོང་ཨ་བསམ་བསམ་གྱི་བསམ་དེ་འདྲ་ཅིག་འཁོར་སོང་ལབ་སོང་། ད་དེ་ནས་མོ་རང་གི་དངུལ་དེ་ག་དེ་ཁྱེར་བྱས་ལ་སྦག་སྦག་དང་དེ་ནས་མར་རྫོང་ལ་འགྲོ་དུས་ཙམ་ལ་ཡ། ཏག་ཏག་སྐོར་དེ་ནས་ཅིག་ཕལ་ཆེར་ཇ་འཐུང་ས་འདྲ་པོ་དེ་འདྲ་ཅིག་ཡིན་ན། དེ་འདྲ་འདྲ་པོ་ཅིག་གི་ས་ཆ་ཅིག་ཡོད་པ་འདྲ། དེ་འདྲ་ཅིག་ནང་ལ་ད་ཁོང་ཚོ་རོགས་པ་མང་པོ་ཞིག་འདུག་པ། བསྡད་ཡོད་པ་འདྲ། ད་ཚང་མ་ལོག་ལ་ཡ་དངུལ་ཡོད་མདོག་མདོག་འདྲ་པོ་བྱེད་མཁན་དེ་འདྲ་རྐྱང་རྐྱང་རེད་ཤག་འདྲ་པོ་ཞིག་ལབ་འདུག་ད་མོ་རང་བསམ་བློ་འདྲ་པོ་དེ་ད་ག་རེ་བྱས་ན་ལས་དེ་རིང་ཡང་ཁོང་ཚོ་ཐུག་སོང་། དེ་ཡིན་ཙང་ལ་ཡ་ད་དེ་རིང་ཡང་རྩེད་མོ་ཀླད་ཙམ་རྩེ་རྒྱུ་གལ་རེད། ད་འཇོན་ཚོད་འདྲ་པོ་ཞིག་རྩེ་བྱས་ད་ལོག་ཨ་བསམ་བསམ་འདྲ་པོ་ཞིག་བྱུང་སོང་། སེམས་ནང་དེ་འདྲའི་འདྲ་པོ་བསམ་བློ་བཏང་ཡིན་ལབ་འདུག་སོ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 ་ཐག་འདྲ་པོ་བྱས་བྱས། ད་ཕལ་ཆེར་དེ་རིང་ཁོང་ཚོ་དངུལ་ཡོད་ཀྱི་རེད། དེ་ནི་ཀླད་ཙམ་འཐབ་རོགས་བྱས་ན། ཨ་ནི་ཁྱིམ་ཚང་ནང་ལོགས་ཀྱི་དངུལ་ལྷག་མ་དེ་ཨ་ཅེ་ཕར་སྤྲད་རེད་པ། དེ་ནས་འཐབ་བསྡད་རྒྱུ་དེ་ག་ཉོ་ཆ་འདྲ་པོ་ཞིག་རྒྱབ་ཡག་བསམ་བློ་འདྲ་པོ་དེ་འདྲ་ཅིག་འཁོར་སོང་ལབ་སོང་ང་། དེ་ནས་སྐབས་དུས་ཙམ་ད་ཁོང་ཚོ་དེ་དུས་ཙམ་དེའི་དགོང་དག་དེ་ད་ཚང་མ་ལོག་ལ་དངུལ་ཡོད་རེད། ཨ་ནི་དངུལ་ཡོད་རེད། ད་ང་ཚོ་རྒྱན་མཐོ་རུ་བཏང་དགོས། རྒྱན་མཐོ་པོ་རྒྱག་དགོས་རེད་བྱས་བྱས། ད་ལོ་གསར་གོང་རེད། ལོ་གསར་གོང་དུས་ཙམ་ད་རྒྱན་མཐོ་པོ་རྒྱག་དགོས། ཨ་ནི་འོ་ཁོང་ཚོ་རྒྱན་མཐོ་པོ་བཏང་བྱས་ལ་ཡ་མཐོ་པོ་རྒྱབ་ལབ་འདུག་ད་ཕལ་ཆེར་མོ་རང་གིས་ཕལ་ཆེར་ཆུ་ཚོད་མར་ཞོགས་ཀས་ཕྱིན་ནས་བྱས་བྱས་ད་ཉིན་གུང་གི་དུས་འདི་བྱས་ནས་སྦག་འགོ་བཙུགས་ནས། དེ་ནས་ཕལ་ཆེར་དགོང་དག་མཚན་གྱི་ཆུ་ཚོད་9་དང་ཕྱེད་ཀ་གཡས་གཡོན་འདྲ་པོ་དེ་འདྲ་ཅིག་ལ་བར་དུ་བརྒྱབ་རེད་ཟེར་ལབ་འདུག་དེ་བར་དུ་བརྒྱབ་ནས་ཕལ་ཆེར་མོ་རང་གི་ད་སྤོ་བོ་ནང་ལ་སོ་སོའི་སིལ་མ་སྒོར་མོ་སྟོང་ཕྲག་གཅིག་གཉིས་འདྲ་པོ་ཡོད་བསྡད་པའི་སྐྱོ་དེ་མི་ཤོག་གི་ཨ་ཅེ་སྐུ་ཞབས་མཆོག་གིས་ཁྲི་གཉིས་དེ་གཙང་མ་ཤོར་སོང་ལབ་འདུག་ད། འོ་ཡ་ད་དེ་གཙང་མ་ཤོར་ནས་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་མིན་ན་ཡ། ད་ཨ་ཅེ་ག་འདྲས་སེ་ལབ་དགོས་ན་བསམ། ད་དངོས་གནས་དྲང་གནས་དེ་གཉིས་ཀ་དེ་ད་སེམས་ལ་ཡ་ཅིག་ག་རེ་ཟེར་ན་བློ་འགྱོད་འདྲ་པོ་ཞེ་པོ་བྱུང་ལབ་འདུག་ད་གང་ལྟར་དུས་རྒྱུན་དང་མི་འདྲ་གི་བློ་འགྱོད་ཆེན་པོ་བྱུང་སོང་། དེ་ནས་ཨ་ཅེ་ད་རྦད་དེ་རྟག་པར་རེ་ཞིག་སྐྱག་རྫུན་བཤད། ད་དེ་རིང་སྐྱག་རྫུན་ཆེན་པོ་དེ་འདྲ་བཤད་སོང་། ད་ང་ག་འདྲས་སེ་ལབ་དགོས་ན་བསམ། རྦད་དེ་བསམ་བློ་འདྲ་པོ་ཞེ་པོ་ཅིག་བཏང་པ་ཡིན་ལབ་འདུག་བསམ་བློ་འདྲ་པོ་ཞེ་པོ་ཅིག་བཏང་པ་ཡིན་ལབ་འདུག་དེ་ཡིན་དུས་ཙང་ལ་ཡ་དེ་ནས་སྐབས་དེ་ཚོ་ད་ག་འདྲས་བྱས་ན་དགའ་ཡོད་ན་བསམ། དེ་ནས་མོ་རང་གིས་ཅིག་ད་དེའི་དགོང་དག་ར་ཞེ་པོ་བཟི་མེད་ལབ་འདུག་ར་ཞེ་པོ་བཟི་མེད། དེ་ནས་སྦག་སྦག་བཏང་བྱས་ལ་ཡ་དེ་སྦག་སྦག་རྐུབ་ཏུ་སྟོང་པ་ཡིན་ལབ་འདུག་དེ་མོ་རང་སྤོ་བོ་ནང་ལ་ཡ་སྟོང་ཕྲག་གཅིག་ཡིན་ན་གཉིས་ཡིན་ན་དེ་འདྲའི་འདྲ་པོ་ཞིག་ལས་མེད། དེ་ཡིས་ད་ག་རེ་ཟེར་ན་མོ་རང་རང་གི་དངུལ་ཡིན་ཟེར་ན་ནས་ད་ཉོ་ཆ་རྒྱག་པ་འགྲོ་བ་ནི་ས་བས་རུབ་ཚར་ཤག་ཟེར། ཉོ་ཆ་རྒྱབ་ས་ས་ཆ་ཁོ་རང་མི་འདུག་ལབ་འདུག་བ། དེ་སང་ཉིན་ད་ཨ་ཅེ་ཡ་ག་འདྲས་བཤད་དགོས་ན་རེད་བ། དོ་དགོང་ག་འདྲས་བཤད་དགོས་འདི་འདྲས་ཀྱི་བསམ་བློ་འདྲ་པོ་ཞེ་པོ་ཅིག་བཏང་བྱས་དེ་ནི་མོ་རང་དེ་ནས་སྦག་སྦག་བཏང་བྱས་ཕྱིན་པ་ཡིན་ལབ་འདུག་ད་སྦག་སྦག་བཏང་བྱས་འགྲོ་དུས་ཙང་ཚོད་དཔག་འདྲ་པོ་བྱས་ན་གངས་སིམ་སིམ་ཅིག་བཏང་གི་འདུག་ཟེར་ལབ་འདུག་བ། གངས་སིམ་སིམ་བཏང་གི་འདུག་ཡིན་ནའི་ད་ག་དེ་གསལ་པོ་རེ་ཞིག་འདུག་ལབ་འདུག་ཨ་ནི་གནམ་གྱི་མར་ཐང་དཀར་པོ་རེ་བྱས། འོག་ནས་ས་དཀར་པོ་རེ་བྱས་བྱས། ཨ་ནི་འདི་འདྲས་ཞིག་འདུག་ར་ནི་ཞེ་པོ་སིམ་མེད་ཟེར་ནས་སྦག་སྦག་བཏང་དུས་ཙང་ཡ། ཨ་ནི་ཏག་ཏག་ཁ་སང་དགོང་དག་གི་ཅིག་གཉིད་ཉལ་སའི་ས་ཆ་འདྲ་པོ་དེ་འདྲས་ཅིག་གི་ཚོད་དཔག་བྱས་ན་ཕལ་ཆེར་དེ་འདྲས་ཅིག་ལ་རེད་ཤག་ལབ་འདུག་སྐྱེས་པ་གཞོན་པ་ཞིག་འདུག་ལབ་འདུག་བ། གཞོན་པ་ཞིག་འདུག་ཟེར་ནས་ལག་པ་གཡུག་གཡུག་བཏང་གི་འདུག་སྦག་སྦག་ཨ་ནི་མོ་རང་སེམས་པ་དེ་སྐྱིད་པོ་ཅིག་མ་བྱུང་ལབ་འདུག་ད་སེམས་སྐྱིད་པོ་རྩ་བ་ཉིད་ནས་བྱུང་མ་སོང་ལབ་འདུག་ག་རེ་ཟེར་ན་ད་དངུལ་སྟོང་ནག་དེ་གས་ཤོར་ནས་ཨ་ཅེ་ག་འདྲས་ཞིག་ལབ་དགོས་ན་བསམ་བྱས་དེ་འདྲས་ཀྱི་བསམ་བློ་འདྲ་པོ་བཏང་བྱས་འགྲོ་དུས་ཙང་ལ་གཞོན་པ་ཞིག་ཐུག་བྱས་ལ་ཡ། ཨ་ནི་སྦག་སྦག་རྐུབ་ལ་ཡ་ཙི་བཞག་རོགས་བྱེད་ཅེས་བྱས་དེ་འདྲས་ལབ་འདུག་ས། ཡ་ཡ་ཟེར་བྱས་ལ་ཨ་ནི་དེ་ཁ་ཁ་བྱས་ལ་མིག་བལྟས་ཟེར་ནས་གཞོན་པ་དེ་ཕལ་ཆེར་གསལ་པོ་ཞེ་པོ་བཤད་ཐུབ་མ་སོང་ལབ་འདུག་ཁོ་རང་ཚོ་གྲོང་ཚོའི་ཁ་ནས་ཡིན་བསྡད་པ་འདྲ་པོ་ཅིག་དེ་འདྲས་ཅིག་སྣང་བ་ཞིག་འཁོར་ཡོང་གི་འདུག་ཟེར་ལབ་འདུག་བ། ད་གཞོན་པ་དེ། ཨ་ནི་དེ་ནས་སྦག་སྦག་བཏང་བྱས་ཡོང་སྐད་ཆ་ཟེར་ཕར་ལས་བཤད་མེད་ལ་ཚུར་ལས་བཤད་གི་མ་འདུག་ལབ་སོང་། དེ་ནས་མོ་རང་སེམས་པ་སྐྱིད་པོ་ཡོང་མོ་རང་དངུལ་དེ་གས་ཤོར་ཙང་། དེ་ནས་ཅིག་ད་ཨ་ཅེ་སྐད་ཆ་ག་རེ་ཅིག་བཤད་དགོས་ན་བསམ་བསམ་བློ་བཏང་བྱས། འདྲས་སེ་ཡར་འགྲོ་བསྡད་དུས་ཙང་ལ་ཡ་དེ་ནས་ཡར་སླེབས་དུས་ཙང་ལ་ཡ་ད་ལམ་ཁ་རྩུབ་ས་འདྲ་པོ་ཞིག་ཡོད་པ་འདྲ། དེ་འདྲས་ཅིག་གི་ས་ཆ་ཅིག་སླེབས་དུས་ཙང་ལ་ཡ་ཨ་ནི་གཞོན་པ་དེ་རྒྱབ་ལོགས་ནས་ཡ་ཁོ་དེ་ཟ་གས་ཟེར་ཅིག་ལབ་དགོས་ཟེར་བ། དེ་ཟ་གས་བྱས་ཙང་ཨ་ནི་གྲོད་ཁོག་ལྟོགས་མཁན་རེད་ཤག་ད་ཟ་རྒྱུ་རེད་ཅིག་ག་རེ་ཡིན་ན་བསམ་བྱས་མར་ཅིག་བལྟས་པ་ཡིན་ལབ་འདུག་བ། སྦག་སྦག་རྒྱབ་ལོགས་ལ། སྦག་སྦག་རྒྱབ་ལོགས་ལ་མར་ཅིག་བལྟས་དུས་ཙང་ལ་ཡ་དེ་ནི་རྨོ་ལགས་རྒན་གོག་ཅིག་ཨ་ནི་རྦད་དེ་མགོ་སྐྲ་དེ་གས་གང་ག་ལོ་རྦད་ཡར་གནམ་ལ་ཡར་ཟིང་བསྡད་རྒྱུ་འདྲ་པོ་དེ་འདྲས་ཅིག་གི་ད་རྨོ་ལགས་ཤིག་འདུག་ལབ་འདུག་དེ་ཡིས་ད་ཞེད་སྣང་ཚ་པོ་ཞེ་པོ་ཞིག་མི་ད་གིན་གྱི་གཞོན་པ་དེ་རྩ་བ་ཉིད་ནས་རེད་མི་འདུག་ལབ་འདུག་སྦག་སྦག་རྐུབ་ལ་ཡ་དེ་ནི་རྨོ་དེ་འདྲས་ཅིག་རྨོ་ལགས་རྒན་གོག་དེ་འདྲས་ཅིག་ད་སྦག་སྦག་རྐུབ་ལ་ཡ་སྐྱོན་ཤག་ཤག་ཟེར་ལབ་འདུག་དེ་འདྲས་ཅིག་ལ་ཡ་ད་མོ་རང་གི་ས་ཆ་རྩུབ་ས་འདྲ་པོ་དེ་འདྲས་ཅིག་སླེབས་སོང་། ཨ་ནི་སྦག་སྦག་དེ་སྣུམ་ཚ་པོ་རེ་ཅིག་བརྒྱབ་འདྲ། སྦག་སྦག་སྤྱིར་བཏང་གི་སྐུ་གོ་ནས་དོན་པའི་སུ་བྱེད་ཅིག་ལ་ཡ་མོ་རང་དང་མཉམ་དུ་ལ་ཡ་དེ་ནི་སྦག་སྦག་རྦད་དེ་དོ་རོག་གོ་རོག་གི་ལ་ཞེ་པོ་ཅིག་བརྡབ་ཅིག་ལབ་འདུག་བ། བརྡབ་པ་ད་ག་ལ་ཡ་ལམ་རྒྱང་ཡར་ལངས་བྱས་ལ་ཡ་རྒྱབ་ལོགས་ཕར་ཚུར་གཡས་གཡོན་ནས་མིག་བལྟས་དུས་ཙམ་ལ་ཡ་ཨ་ནི་རྨོ་དེ་ལས་མི་འདུག་ལ། མི་ད་གིན་སྦག་སྦག་རྐུབ་ལ་ཞོན་མཁན་དེ་ལས་རྩ་བ་ཉིད་ནས་མི་འདུག་ལབ་འདུག་བ། ད་ག་རེ་བྱས་ན་ལས་ཏན་ཏན་འདི་ད་སྡུག་སྡུག་འདྲ་པོ་ཞིག་སྡུག་ཅག་འདྲ་པོ་ཞིག་རེད་ཤག་བསམ་བསམ་འདྲ་པོ་ཞིག་བྱུང་སོང་ལབ་འདུག་དེ་ཡིན་དུས་ཙང་ལ་ཡ་ད་གལ་སྲིད་ནི་གཞོན་པ་ཅིག་གིས་ངུ་སྐྱེ་དམན་ཅིག་གིས་སྐད་རྒྱབ་ངའི་ཞོར་ལ་གད་མོ་བགད་ད་དོ་དགོང་དགོང་དག་གཞོན་པ་ཞིག་ཐུག་དེ་ཡིན་དུས་ཙང་ལ་ཡ་ད་གཞོན་པ་དེ་རྨོ་ལ་གྱུར། ད་དེ་ཞེད་སྣང་ཚ་བོ་འདྲ་པོ་ཞིག་ད་མོ་རང་ག་རེ་བྱས་ན་ལས་དེ་ཡག་ག་དེ་འདྲ་ཅིག་རེད་མི་འདུག་བསམ་བསམ་འདྲ་པོ་དེ་འདྲ་བྱུང་སོང་བསམ་གྱི་འདུག་བྱས་བྱས་དེ་ནི་མོ་རང་སེམས་ནང་ལོགས་རྦད་དེ་བསམ་བློ་འདྲ་མ་འདྲ་ཨ་ནི་ཅིག་ད་གོས་ལོག་གི་ཅིག་ལག་པ་ལས་རྨ་ཞེ་པོ་བཟོས་བཞག་ལ། ཨ་ནི་སྐབས་དུས་ཙམ་ལ་ཡ་ཕལ་ཆེར་ཕྱུ་པ་དེ་ཚོ་ལས་རས་འདྲ་བྱས་ཡོད་འདྲ། དེ་ཙམ་ལ་ཡ་དེ་ནི་མོ་རང་དེ་ནས་ཡ་ཡོང་བསྡད་དུས་ཙམ་ལ་ཡ་ཅིག་ད་སྦག་སྦག་དེ་ཨ་ནི་ཅིག་མེ་འདྲ་པོ་ཅིག་སྦར་བྱས་ཡ་ཞོན་རྩིས་ཞུ་དུས་རྩ་བ་ཉིད་ནས་ཞོན་ཐུབ་ཀྱི་མི་འདུག་ལབ་འདུག་ད་སྦག་སྦག་ཕལ་ཆེར་མི་ནས་མར་རིལ་དུས་ཙམ་ལ་ཡ་ཕལ་ཆེར་སྣུམ་གྱི་ཁ་ནས་ཅིག་སྣུམ་འདྲ་པོ་ཅིག་ག་རོ་རོ་མར་འཛག་ཕྱིན་པ་འདྲ། ཨ་ནི་སྦག་སྦག་མེ་དེ་སྦར་གློག་དེ་གྱད་དེ་སྦར་བྱས་ལ་ཡ་མདུན་གྱི་ད་གློག་འདྲ་པོ་དེ་གྱད་དེ་སྦར་བྱས་ལ་མི་ནག་ཁྲིད་ཙང་ཡིན་ན་མར་མདུན་ནས་མར་ནག་པོ་ཅིག་ཡོང་གི་འདུག་ལབ་ཀྱི་འདུག་ན་ནག་པོ་ཆེན་པོ་ཅིག་དེ་ཡིན་དུས་ཙང་ལ་ཡ་ད་ག་རེ་ཡིན་ན་ཕ་གི་ཅིག་གཡག་འདྲ་པོ་དེ་འདྲ་ཅིག་ཡིན་ན་ག་རེ་ཡིན་ན་ཨ་ནི་མི་ནི་མི་ཡིན་ན་བྱས་བྱས་བསམ་བློ་ཚིག་ནང་བསམ་དེ་འདྲ་ཅིག་འཁོར་ལབ་ཀྱི་འདུག་བ། དེ་ནས་ཡར་ཡར་སླེབས་དུས་ཙང་ལ་ཡ་སྦག་སྦག་གློག་དེ་ཡར་གདོང་ལ་ཡར་རྒྱབ་འགྲོ་དུས་ཙང་ལ་ཡ་ད་གིན་སྦག་སྦག་རྐུབ་ལ་ཞོན་མཁན་གྱི་རྨོ་དེ་ཡིན་པ་འདྲ་རྨོ་དེ་འདྲ་ཅིག་ད་མར་ཡོང་གི་འདུག་ལབ་ཀྱི་འདུག་བ། མར་ཡོང་དུས་ཙང་ལ་ཡ་དེ་ནི་ད་ག་རེ་བྱེད་ན་ཞེ་ད་དོ་དགོང་དགོང་དག་གང་ལྟར་ཕལ་ཆེར་ང་ད་ཤི་ས་རེད་ཤག་བསམ་བསམ་བསམ་དེ་འདྲ་ཅིག་འཁོར་ལབ་སོང་ང་། དེ་འདྲ་ཅིག་ལ་འཁོར་དུས་ཙང་ལ་ཡ་ཨ་ནི་མོ་རང་ཆོས་དེ་འདྲ་རིམ་གྲོ་དེ་འདྲ་བཏང་ཡ་ཡག་པོ་ཡོད་ལབ་ཀྱི་འདུག་དེ་ནི་ཁ་འདོན་དེ་འདྲ་བྱས་ཡ་ཡག་པོ་ཡོད་ལབ་ཀྱི་འདུག་བ། དེ་ནི་བཛྲ་གུ་རུ་དང་སྒྲོལ་མ་ད་གང་ལྟར་ཅིག་བཏང་པ་ཡིན་ལབ་ཀྱི་འདུག་དེ་འདྲ་ཅིག་བཏང་ཅིག་འགྲོ་དུས་ཙང་ལ་ཞོ་དེ་ནས་མར་ཧོབ་ཁ་ལ་ཡ་ཕྱིན་པའི་བཟོ་འདྲ་བྱས་སོང་གི་ནི་ཨ་ནི་ཨམ་ཅོག་ནང་ནས་ཝང་ལབ་པའི་མི་ཤོག་གི་ཁ་གས་གོ་ཡ་མི་འདུག་ལབ་འདུག་མོ་རང་གི་སྦག་སྦག་གི་མེ་སྦར་ཞིང་འགྱོ་གི་སྐད་ལས་གོ་གི་མི་འདུག་ལ། མོ་རང་ཁ་ནས་མར་ཁ་འདོན་འདྲ་པོ་ཅིག་ག་རེ་འདོན་གི་ཡོད་མེད་དེ་ཨམ་ཅོག་ནང་རྩ་བ་ཉིད་ནས་གོ་གི་མི་འདུག་ཅེས་ཅེས་ཨེ་འདྲ་ལབ་འདུག་ད་དེ་ནས་མར་རྒྱབ་ལོགས་ལ་མར་མིག་བལྟས་དུས་ཙང་ནས་ཡ་ཨ་འདི་མཐོང་ཡ་ཅང་མི་འདུག་ཟེར་ལབ་འདུག་བ། ནག་པོ་དེ་ད་རྨོ་དེ་ཡིན་བསྡད་པ་ད་མཐོང་གི་ཡོད་རེད་བ། མདུན་ནས་མཐོང་བ་རེད་བ། དེ་ཞོ་དེ་ཧོབ་ཁ་ལ་སླེབས་དུས་ཙང་ནས་ཡ་ཨ་ནི་ཨམ་ཅོག་སྙིང་ག་ལོག་ཧོང་ཀོ་འདྲ་པོ་ཆགས་སོང་ཟེར་ལབ་འདུག་དེ་ནས་སྦག་སྦག་དེ་བླངས་བྱས་ཨམ་ཅོག་ནང་མཛུབ་གུ་བརྒྱུས། ཨམ་ཅོག་སྙིང་ག་ལོག་ནང་མཛུབ་གུ་བརྒྱུས་ན་ལས་ཨ་ནི་ག་གས་གོ་རྒྱུ་མི་འདུག་ལབ་འདུག་འོ་ད་དོ་དགོང་དགོང་དག་ཕལ་ཆེར་ང་ད་མེད་པ་འདྲ་པོ་ཅིག་བཟོས་པ་འདྲ་བསམ་བསམ་འདྲ། སོ་སོའི་སེམས་ནང་ལ་ང་དོ་དགོང་ཕལ་ཆེར་ཤི་ཡ་ཡིན་པ་འདྲ་བསམ་བསམ་འདྲ། དེ་འདྲས་ཅིག་གི་བསམ་བློ་ད་ཁྱད་མཚར་པོ་འདྲ་བསམ་བློ་འདྲ་མི་འདྲ་པོ་ཅིག་འཁོར་ལབ་འདུག་བ། ད་དེ་ནས་ཡར་འགྲོ་དུས་ཙང་ལ་ཡ་ཨ་ནི་སྐབས་དུས་ཙང་ད་ཁྱིམ་ཚང་ནང་ལོགས་ད་དེ་གས་ད་དེ་ནས་ལམ་ཁ་འགྲོ་ས་དེ་ཧ་གོ་གི་འདུག་ལབ་འདུག་དེ་ནས་ད་ཅིག་ཁོ་རང་ཚོའི་ནང་ལ་མ་སླེབས་ཙམ་ཅིག་ཁ་ཐུག་འདྲ་ཅིག་ལ་ཡ་ཨ་ནི་སྦག་སྦག་དེ་ད་མེ་སྦར་ཞིང་འགྱོ་དེ་མེ་ཤི་སོང་ལབ་སོང་ང་། ད་སྣུམ་རྫོགས་པ་འདྲ་ལབ་འདུག་ཨ་ནི་གློག་དེ་ད་ང་རང་ཚོ་ཤེལ་ཏོག་དེ་ནི་སྦར་བསྡད་ཤག་ལབ་འདུག་དེ་དེ་གས་དེ་ཡ་སྦག་སྦག་ཁྲིད་བྱས་ཕྱིན་ནི་མི་ཤོག་གི་ཞོན་བྱས་ཕྱིན་ན་ནི་གང་ལ་ཕར་ཚུར་ཇི་ལྟར་ཞོན་བྱས་རྩ་བ་ཉིད་ནས་ཞོན་ཐུབ་ཀྱི་མི་འདུག་ལབ་འདུག་བ། ཡ་གི་ནང་སྒོ་འགྲམ་སླེབས་དུས་ཙང་ལ་ཡ་དེ་ནང་སྒོ་འགྲམ་ལ་སྦག་སྦག་དེ་རྐང་པ་དེ་འདྲས་བཙུགས་ཐུབ་མ་སོང་། སྦག་སྦག་མར་རིལ་བཞག་པ་ལ་སྤྱིར་བཏང་གི་རྐང་པའི་ཉྭ་ཧྲང་དེ་འགྱོ་འདྲ་པོ་དེ་འདྲས་ཅིག་ཆགས་བསྡད་ཤག་ལབ་འདུག་བ། ད་སྒོ་དེ་ཞེ་པོ་ཅིག་བརྡུངས་པ་ཡིན་ལབ་འདུག་དེ་འདྲས་ཅིག་ལ་ཡ་སྒོ་དེ་མང་པོ་ཞེ་པོ་ཅིག་བརྡུངས་བསྡད་དུས་ཙང་ལ་ཡ། སྐབས་དེ་དུས་ཙང་ལ་ཡ་ད་སྒོ་དེ་མང་པོ་ཞེ་པོ་ཅིག་བརྡུངས་དུས་ཙང་ལ་ཡ་ཨ་ནི་དེ་འདྲས་ཅིག་གིས་ལབ་སོང་ང་། ག་རེ་ཟེར་ན་ཨ་ཅེ་དེ་མར་ཐོན་སླེབས་སོང་ལབ་སོང་ང་། དེ་ནས་ཨ་ཅེ་དེ་གིས་འོ་ཙི་ལ་ད་ད་ལྟ་ལོག་ཡོང་པའི་ཆེད་ཅེས་ལབ་དུས་ཙང་ལ་ཡ། ཨ་ནི་སྐབས་དུས་ཙང་ལ་ཡ་ད་སྒོ་རའི་ནང་ལོགས་ཡ་ཧོབ་ཁ་ལ་ཡ། མོ་རང་གིས་ད་དེ་ནས་བསམ་རྒྱུ་དྲན་རྒྱུ་མེད་རྒྱུ་འདྲ་པོ་ཞིག་ཆགས་ཤག་ལབ་ཀྱི་འདུག་ད་ཡར་འཛུལ་དུས་ཙང་ལ་ཡ། ཨ་ནི་ག་དུས་ཨ་ཅེ་དེ་གིས་ད་ཅ་ལག་ཉོ་ཆ་རྒྱབ་རྒྱུ་ག་པར་ཡོད་ལབ་དུས་ཙང་ལ་ཡ་ཨ་ནི་ད་ཞེ་པོ་བཤད་འདུག་ག་མོ་རང་གིས། གྲ་སྒྲིག་བྱས་ཤིང་འགྱོ་གི་དེ་ནི་རྦད་དེ་མོ་རང་གིས་ག་རེ་བཤད་ཡོད་མེད་དེ་ད་མོ་རང་གིས་ཅི་ཧ་གོ་གི་མི་འདུག་ལབ་འདུག་དེ་ནི་ཅི་ཧ་གོ་གི་མི་འདུག་ཨ་ནི་ཕལ་ཆེར་མོ་རང་གིས་སྐད་ཆ་འདྲ་པོ་བཤད་ཡ་བྱས་ན་ད་ལམ་ཁ་ལ་ཡ་ཇག་པ་ཐུག་བྱས་ལ་ཡ་ཉོ་ཆ་རྒྱབ་རྒྱུ་ཆ་ཚང་ཕོག་སོང་ལ་ང་ཞེ་པོ་ཉལ་བྱུང་། ཨ་ནི་གོས་ལོག་ད་རེས་ཞེ་པོ་འཛིང་དགོས་འདུག་ལ་ཁྱེད་མ་བྱུང་སོང་། ཁོང་ཚོ་མི་མང་པོ་རོགས་འདུག་དེ་ནི་འདུག་བྱས་སྦག་སྦག་ལས་བརྡབས་སོང་ལ་དེ་ནི་ཅ་ལག་ཡོངས་སུ་རྫོགས་པ་ཕོག་ཟེར་བྱས་དེ་འདྲའི་འདྲ་པོ་བཤད། དེ་ནི་ཨ་ཅེ་དེ་གིས་གདོང་ལ་ཡ་མིག་ཆེན་པོ་ཞིག་བཏང་བྱས་བལྟས། མོ་རང་ལ་བལྟས་བསྡད་པའི་མི་ཤོག་གིས་ལན་ཚིག་གཅིག་བརྒྱབ་མ་སོང་ལབ་སོང་ང་། དེ་ནི་ད་མོ་རང་གིས་ད་གང་ལྟར་མང་པོ་ཞེ་པོ་བཤད་མི་འདུག་ག་རེ་བཤད་མིན་མོ་རང་གིས་ཧ་གོ་མ་སོང་ཟེར་བྱས་ལབ་ཀྱི་འདུག་དེ་ཡིས་ཨ་ཅེ་ཡ་ད་གང་ལྟར་བཤད་ཡག་གི་སྐད་ཆའི་བཟོ་ལྟ་འདྲ་པོ་དེ་ད་དེ་གས་དེ་བཤད་པ་འདྲ་པོ་ཞིག་སེམས་ནང་ལོགས་དྲན་གྱི་ཡོད་པའི་མི་ཤོག་གིས་ཁ་ནས་གང་ལྟར་འདི་གས་བཤད་ཡོད་མེད་དེ་མོ་རང་གིས་ཐག་བཅད་བྱས་ལབ་ཐུབ་མ་སོང་ཞེས་བྱས་ཨེ་འདྲས་འདྲ་པོ་ལབ་ཀྱི་འདུག་འདི་ཡིན་དུས་ཙང་ནས་ཡ་དེ་ནས་ད་དེ་ནས་ཨ་ཅེ་དེ་གིས་ད་ཉོས་ཞུ་རང་གནམ་གྲང་མོ་རེད་འཁྱག་ཡོད་རེད་ཟེར་བྱས་དེ་འདྲས་ཅིག་གོ་གི་འདུག་ས་ཨམ་ཅོག་ནང་ལོགས་ལ་ཡ། ད་ཅིག་ཚུར་ཁུ་ལུ་ཁུ་ལུ་བྱས་བྱས་ལ་ཡ་ཨ་ནི་ཨམ་ཅོག་སངས་ཡོང་གི་ཡོད་པའི་འདྲ་པོ་དེ་འདྲས་བྱེད་ཀྱི་འདུག་ལབ་གོ། ཨ་ནི་ད་ཡ་ཉོས་ཞུ་བྱས་བྱས་ཨེ་འདྲས་ཅིག་གོ་གི་འདུག་ས། ཨ་ནི་ཡ་ཡ་བྱས་བྱས་ད་མོ་རང་གིས་ཡ་ཉལ་ཁ་ཕྱིན་པ་ཡིན་ལབ་འདུག་དེ་ནས་དེའི་དགོང་དག་དེ་ལྟོ་དེ་ས་ལས་ཟ་ཉལ་ཟེར་གྱི་འདུག་མི་འདུག་གྲོད་ཁོག་ལྟོགས་ཀྱི་འདུག་དུས་ལྟོ་རྩ་བ་ཉིད་ནས་ཟ་ཉལ་འདྲ་པོ་ཞིག་གྱི་འདུག་གི་མི་འདུག་ཟེར་བྱས་ལབ་ཀྱི་འདུག་ག་དེ་ནས་ཡར་ཕྱིན་བྱས་ལ་ད་ཉལ་བསྡད་མི་འདུག་ད་ཉལ་བསྡད་ན་སང་ཉིན་ཞོགས་ཀས་ཅིག་ལངས་ཡ་མི་འདུག་ལབ་ཀྱི་འདུག་ད་མོ་རང་། རྐང་པ་གང་ག་འཁྱག་པ་བརྒྱབ་བསྡད་པའི་བཟོ་བྱས་ཧྲང་བསྡད་པའི་བཟོ་བྱས་ལངས་ཡ་མི་འདུག་ལ་གཟུགས་པོ། ཨ་ནི་མགོ་དང་ཅིག་སྟོད་འདྲ་པོ་དེ་གྱད་དེ་འགུལ་སྐྱོད་ལས་སུ་བརྒྱབ་མི་ཤོག་སྨད་ལ་མར་འགུལ་སྐྱོད་རྩ་བ་ཉིད་ནས་བརྒྱབ་ཡ་མི་འདུག་ཟེར་བྱས་ཨེ་འདྲས་འདྲ་པོ་ལབ་ཀྱི་འདུག་བ། དེ་ཡིན་ཙང་ནི་ཡ་ད་ཕལ་ཆེར་ན་ཚ་སྡུག་ཅག་འདྲ་པོ་དེ་འདྲས་ཅིག་ཕལ་ཆེར་ཕོག་མི་འགྲོ་བསམ་བསམ་འདྲ་པོ་དེ་འདྲས་ཅིག་གི་བསམ་བློ་ཞིག་འཁོར་ཞིག་ལབ་ཀྱི་འདུག་བ། ད་དེ་ནས་ཨ་ཅེ་དེ་གིས་དངངས་སྐྲག་འདྲ་པོ་ཞེ་པོ་བྱས་བྱས་ལ་ཡ། ད་ཕལ་ཆེར་ཁོ་ཚོའི་གྲོང་ཚོའི་སྒང་དུ་བ། མོ་ཊ་ཅིག་ག་རེ་ཟེར་ན་གྲང་ངར་དེ་འདྲ་ཡོད་རྒྱུ་དེ་འདྲ་ཅིག་ཕལ་ཆེར་འབྲོག་པའི་ས་ཁུལ་དུ་བ་ཡོད་པ་འདྲ། ཨ་ནི་འོ་དེ་འདྲའི་འདྲ་པོ་ཅིག་མི་ལ་ཁྲིད་བྱས་ལ་ཡ་ཕལ་ཆེར་རྫོང་གི་ནང་ལོགས་ལ་ཡ་ཨ་ནི་དགོན་པ་བྱས་བྱས་ལ་ཡ་དགོན་པ་དེ་ཅིག་ནང་ལོགས་ལ་ཡ་བླ་མ་སྐྱེས་ཆེན་དམ་པ་དེ་འདྲ་ཅིག་ཡོད་རེད་ལབ་ཀྱི་འདུག་དེ་ནི་ཁ་ཐུག་ལ་ཡ་ད་དེའི་རྗེས་ལ་ཁྲིད་ནི་མི་ཤོག་གི་ད། ཨ་ནི་མདང་དགོང་དགོང་དག་དེ་ཅིག་ཨ་ཅེ་དེས་བཤད་དུས་ཙང་ལ་ཡ་མདང་དགོང་དགོང་དག་ད་རང་གི་གདོང་དེ་མ་རེད་ཤག་ལབ་ཀྱི་ཟེར་བ། ཞེད་སྣང་ཚ་པོ་ཞེ་པོ་འདུག་གདོང་རྦད་དེ་དམར་པོའི་སྨུག་པོ། ཨ་ནི་ཞེད་སྣང་ཚ་པོ་ཞེ་པོ་བྱས་མིག་ཅིག་དང་རྦད་དེ་མིག་རྩ་དམར་པོ་ཆགས་བྱས་ལ་ཞེད་སྣང་ཚ་པོ་ཞེ་པོ་བྱས་བྱས་ལ་ཡ་རང་གིས་མདང་དགོང་ང་སྐད་ཆ་དེ་གས་བཤད་བྱུང་། ཇག་པ་ཐུག་བྱུང་། ཨ་ནི་ང་ག་རེ་བྱེད་དགོས་རེད་བྱས་བྱས་ལ་ད་སྐད་ཆ་འོ་འདྲས་བཤད་ཀྱི་འདུག་ཇག་པས་མདང་དགོང་ང་ཉེས་རྡུང་བཏང་བྱུང་བྱས་བྱས། དེ་ནས་འོ་དེ་འདྲས་ལབ་ཀྱི་འདུག་དེ་ངས་ཕར་ལན་རྩ་བ་ཉིད་ནས་བརྒྱབ་མེད། རྒྱབ་ཁུར་ཉུལ་ཡ་མི་འདུག་མདང་དགོང་རྦད་དེ་ཁའི་ཟུར་ནས་འབོ་འདྲ་པོ་གློད་བྱས་ལ་ཡ་ཞེ་པོ་ཅིག་ལབ་བསྡད་ཀྱི་འདུག་བྱས་བྱས། དེ་ནས་གདོང་བལྟས་དུས་ཙང་དུས་རྒྱུན་རང་གི་གདོང་དེ་རྩ་བ་ཉིད་ནས་མ་རེད་ཤག་བྱས་བྱས། ཨ་ནི་སྐབས་དུས་ཙང་ད་མི་སྒེར་བླ་མ་དེ་རྩ་ལ་ཡ་ཁྲིད་པ་རེད་ལབ་ཀྱི་འདུག་བླ་མ་དེ་རྩར་ཁྲིད་ནས་བླ་མ་དེ་ཐུགས་དམ་འདྲ་པོ་དེ་འདྲས་ཞུ་དུས་ཙང་ལ་ཡ་ཨ་ནི་བླ་མ་དེ་གིས་རང་གི་གཟུགས་པོའི་སྒང་ལ་ཡ་ཨ་ནི་ཤིང་འབྲས་གཉིས་འཐམས་བསྡད་ཤག་ཤིང་འབྲས་ཕོ་ཞིག་དང་མོ་ཞིག་བྱས་རེད་པ། དེ་ནས་དེའི་སྒང་ལ་ཡ་ཨ་ནི་རང་ལ་ཡ་གྲི་ཞིག་ཐུག་ཤག་ད་ཤིང་འབྲས་དེ་ཁ་སང་དགོང་དག་གངས་ཀྱི་དཀྱིལ་ལ་ཡ་གཉིད་ཉལ་དུས་ཀྱི་བུ་དེ་དང་བུ་མོ་གཅིག་གིས་ད་བུ་དེའི་ངུས་བུ་མོ་དེ་གིས་གད་མོ་བགད་བྱས་མེད་པས་དེ་ཕལ་ཆེར་ཤིང་འབྲས་དེ་འོ་དེ་མིན་འགྲོ་བསམ་བསམ་འདྲ་པོ་ཞིག་བསམ་བློ་འཁོར་གྱི་འདུག་ལབ་འདུག་ད་གང་ལྟར་འོ་དེའི་དགོང་དག་དེ་མོ་རང་ཨ་ཅེའི་སྐད་ཆ་དེ་ག་སྐྱག་རྫུན་དེ་ག་བཤད་པའི་དགོང་དག་དེ་ཡ་ཨ་ནི་ཁ་སང་དགོང་དག་གི་ཨ་ཅེ་གད་མོ་བགད་མཁན་དེ་སྐད་འོ་སུ་ཅིག་གི་ངུ་གི་ཡོད་པའི་གཉིད་ཀྱི་ནང་ལོགས་རྨི་ལམ་ནང་ལོགས་དེ་འདྲའི་འདྲ་པོ་རྐྱང་རྐྱང་བཏང་ཡོང་ཅག་ཧོག་ཧོག་ལ་གཉིད་སད་ཡག་གི་གནས་ཚུལ་དེ་འདྲ་མང་པོ་ཐོན་སོང་ལབ་སོང་ང་། དེ་ནི་སང་ཉིན་ཞོགས་ཀ་འོ་འདུག་སེ་ན་ཡ་མེད་རྒྱུ་འདྲ་པོ་ཆགས་བཞག་ལབ་འདུག་དེ་ནས་སྐབས་དེ་དུས་ཙང་ད་བླ་མ་དེ་ཐུགས་དམ་འདྲ་ཞུ་དུས་ཙང་ཡ་ད་ཤིང་འབྲས་གཉིས་དང་ཨ་ནི་ཤིང་འབྲས་ཕོ་མོ་གཉིས་དང་དེ་ནས་ཨ་ནི་གཞི་བདག་གི་རྒྱུད་ཅིག་གིས་གནོད་བཞག་དེ་ཡིན་དུས་ཙང་ད་རང་གི་བླ་དེ་ལས་གཞི་བདག་དེ་གིས་བཟློག་བཞག་བྱས་བྱས་ཨ་ནི་འདི་གང་མགྱོགས་གླང་གོག་ཚོང་གི་འདྲ་པོ་བྱེད་དགོས་ཀྱི་འདུག་གཞི་བདག་དེ་གིས་བླ་དེ་རྦད་དེ་ཅིག་བཅད་ཡག་ཉེན་ཁ་འདུག་བྱས་བྱས་དེ་འདྲའི་འདྲ་པོ་ཞུ་གི་འདུག་ལབ་འདུག་དེ་ཕལ་ཆེར་མདང་དགོང་དགོང་དག་གི་མོ་རང་མཐོང་རྒྱུ་གི་ཕལ་ཆེར་རྨོ་དེ་ཡིན་པ་འདྲ། གཞི་བདག་དེ་ད་སྤུ་གུ་བུ་ཅིག་ཐུག་དེའི་གཞུག་གུ་དེ་རྨོ་ལ་འགྱུར་ཡག་ཞིག་མེད་པས་དེ་ཕལ་ཆེར་གཞི་བདག་དེ་ཡིན་པ་འདྲ། ཨ་ནི་འོ་དེ་འདྲའི་གི་ཅིག་མོ་རང་ལ་ཡ་ད་གནོད་པ་དེ་འདྲ་ཆེན་པོ་འདྲ་པོ་བྱུང་བྱས་ལ་ཡ། ཨ་ནི་བླ་མ་དེ་གིས་ལམ་རྒྱང་སོ་སོའི་ཅིག་ད་ཅིག་བླ་གཟའ་འདྲ་པོ་ཅིག་བལྟས་བྱས་ལ་བླ་གཟའ་འདྲ་པོ་དེ་འདྲ་འཚལ་བྱས་ལ་ཡ་ལམ་རྒྱང་གླང་གོག་ཚོང་གོག་བྱེད་དགོས་ཀྱི་འདུག་དེ་མ་བྱས་ན་དུས་ཚོད་འགྱངས་ཡག་མི་འདུག་ཞེས་བྱས་ལབ་དགོས་ས། དེ་ནས་ཕལ་ཆེར་མོ་རང་གིས་ཁ་འདོན་བྱས་ཏེ་ཕན་ཞེ་པོ་ཐོགས་ཤག་ལབ་ཀྱི་འདུག་བ། ཕལ་ཆེར་ཁ་འདོན་ཅིག་སྒྲོལ་མ་དང་སྐྱབས་འགྲོ་འདྲ་པོ་དེ་མ་ཤེས་ན་དེའི་དགོང་དག་དེ་ཕལ་ཆེར་མོ་རང་ནག་ཐུམ་མེ་བཞག་ཡག་ཡིན་པ་འདྲ། ད་ཨམ་ཅོག་གིས་མ་གོ་ཡག་འདྲ་པོ་ཅིག་བཟོས་པས་མི་ཤོག་གི། ནག་ཐུམ་ཐུམ་མཐོང་ཡག་མེད་རྒྱུ་འདྲ་པོ་ཅིག་བཟོ་མ་ཐུབ་པ་འདྲ་པོ་ཆགས་འདུག་བ། འདི་མོ་རང་གི་སྒྲོལ་མ་དང་ཅིག་གུ་རུའི་གཟུངས་སྔགས་འདྲ་པོ་དེ་བཛྲ་གུ་རུ་རེད་པ། དེ་འདྲའི་འདྲ་པོ་ཅིག་འདོན་ཙང་ལ་ཡ་འོ་དེ་ཞེ་པོ་ཅིག་སྐྱབས་བཞག་བྱས་བྱས་བླ་མ་དེ་ཐུགས་གསུངས་སོང་ལབ་སོང་བ། བཛྲ་གུ་རུའི་ཞེ་པོ་ཅིག་སྐྱབས་བཞག་བྱས་བྱས་ཨེ་འདྲའི་འདྲ་པོ་གསུངས་སོང་བྱས་བྱས། ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་ཕལ་ཆེར་སང་ཉིན་དུ་བ་ཅིག་ལ་ཡ་མོ་རང་གི་བླ་གཟའ་འདྲ་པོ་ཞིག་འཁེལ་གྱི་ཡོད་པ་རེད་འདུག་བ། ཨ་ནི་བླ་མ་ད་ག་སྐུ་ཞིག་གླང་གོག་ཚོང་གོག་གནང་རོགས་གནང་བྱས་བྱས་སང་ཉིན་ལམ་རྒྱང་དེ་ནས་ཡར་ལོག་དུས་ཙང་ལ་བླ་མ་དེ་གིས་དེ་ནས་མོ་རང་ལ་ཡ་ཅིག་ད་གཟུགས་པོའི་སྒང་ལ་སྔགས་འདྲ་པོ་ཞིག་བརྒྱབ་ཅིག་བྱས་སོང་ལབ་འདུག་ཅིག་ཆུ་ཆབ་འདྲ་པོ་དེ་འདྲ་བྱས་གཏོར་ཅིག་ཆུ་བྱས་མང་པོ་ཅིག་ད་གང་ལྟར་བླ་མ་དེ་གིས་གཟུགས་པོའི་སྒང་ཕུར་བུ་འདྲ་པོ་དང་མང་པོ་བྱས་སོང་གས་ནི། དེ་ནས་ཨ་ནི་དགོང་དག་དུ་བ་ད་མོ་རང་གོམ་པ་རྒྱབ་ཡག་འདུག་ལབ་འདུག་བ། ཡ་གོམ་པ་རྒྱབ་ཐུབ་ཀྱི་འདུག་ལབ་འདུག་དེ་ནས་སང་ཉིན་དེ་ལམ་རྒྱང་གླང་གོག་ཚོང་གོག་བྱེད་ཡག་འདྲ་པོ་བྱས་བྱས་ལ་ཡ་ཨ་ནི་མར་སང་ཉིན་གླང་གོག་ཚོང་གོག་བྱེད་ག་འདྲ་པོ་ཞིག་འགྲོ་ཡག་བྱས་པ་རེད་ལབ་འདུག་གླང་གོག་ཚོང་གོག་དེ་ག་བྱས་ནས། དེ་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་ལ་ཡ་ཨ་ནི་མོ་རང་ཅིག་ད་གཟུགས་པོའི་ནང་ལོགས་ལ་ཡ་བདེ་མ་ཐང་མ་འདྲ་པོ་ཅིག་བྱུང་སོང་ལབ་ཀྱི་འདུག་བདེ་མ་ཐང་མ་འདྲ་པོ་ཅིག་བྱུང་སོང་། དེ་ནས་ཨ་ནི་དེའི་གཞུག་གུ་དེ་ནས་བྱས་བྱས་ལ་ཡ་ད་ཆང་རག་རྩ་བ་ཉིད་ནས་མ་འཐུང་ཟེར་བྱས་བླ་མ་དེ་ལས་གསུངས་ཙང་ལ་ཡ་ཨ་ནི་ཆང་རག་དང་དེ་གས་སྤངས་པ་ཡིན་ལབ་ཀྱི་འདུག་ད་ཤོ་སྦག་དེ་ནི་མཚམས་མཚམས་ལ་ཡ་དུས་ཆེན་ཁག་ལ་ཡ་ལས་ལས་ཅིག་དེ་བྱས་པ་མི་ཤོག་ཆེད་སུ་མངགས་ནས་སྔོན་མ་ནང་བཞིན་བྱས་བྱས་ལ་ཡ་ད་ཤོ་སྦག་རྒྱག་པ་བཅས་འགྲོ་གི་མེད་བྱས་བྱས་འོ་འདུག་ཞུ་གི་འདུག་དེ་ནི་བླ་མ་དེ་ལས་ཨ་ནི་ཆང་རག་ལ་ཡ་དེ་འདྲའི་སྡུག་ཅག་དེ་འདྲ་ཞེ་པོ་འཁོར་གི་ཡོད་རེད། ད་རང་ཆང་རག་བཏུང་ཡ་མང་དྲགས་ཀྱི་ཡོད་རེད། དེ་གཡུག་བཞག་དགོས་རེད་བྱས་བྱས་ད་བླ་མ་དེ་འདུག་གསུངས་ཙང་ལ་ཡ་ཨ་ནི་འོ་དེ་གཡུག་བཞག་པ་ཡིན་བྱས་བྱས་འདུག་ཞུ་གི་འདུག་དེ་ནས་ད་ལྟ་ཁོ་རང་གི་རོགས་པ་ཅིག་ཡོད་དེ་འདྲ་འདུག་རོགས་པ་དེ་ཨ་ནི་ཁོ་རང་ལ་གནས་ཚུལ་དེ་འདྲ་པོ་ཅིག་བྱུང་བ་རེད་བྱས་བྱས་དེ་དུས་ཙང་ལ་ཡ་ད་གནས་ཚུལ་དེ་ཁོ་གཉིས་གཉིས་གཅིག་པའི་བཟོ་ཅིག་བྱུང་བ་རེད་དུས་ཨ་ནི་དེ་ང་ཡང་མཉམ་སྤྱོད་ཞུ་རྒྱུ་བྱས་པ་དེ་གཞུག་གུ་དེ་ཡ་ཨ་ནི་ཁོ་རང་གི་རྡོ་དབྱིངས་ནང་ལ་ཞུ་རྒྱུ་རེད་དེ། ཨ་ནི་རྡོ་དབྱིངས་གསལ་ཤིང་དེ་ལས་པའི་བརླག་ཤག་ཁོ་རང་དེ་ནང་དུ་བ་ཕེབས་ཡོད་ན་ཨ་ནི་རོགས་པས་ཅིག་ཞུ་ཡག་ཡོད་དེ་འགྱོ་དེ་ཁྱེད་རང་རྣམ་པ་ཨ་ནི་ཡང་དེ་ནང་ལ་ཡོད་ན་མཉམ་སྤྱོད་ཞུ་རོགས་གནང་། དེ་ཕལ་ཆེར་2022གི་ལོ་ལ་ཡ་ཨ་ནི་ཁྱེད་རང་གིས་ཞུས་བྱུང་བ་དེ་ཨ་ནི་ཁྱེད་རང་དེ་ནང་ལ་ཡ་ཕེབས་ཡོད་ན་ཨ་ནི་ཁྱེད་རང་གིས་ཅིག་ཡང་བསྐྱར་ཁྱེད་རང་རོགས་པ་བྱུང་བསྡད་པའི་གནས་ཚུལ་དེ་ཨ་ནི་ཡང་རོགས་པས་གསུངས་ན་འགྲིག་གི་རེད་པ། ཁྱེད་རང་གིས་ཞུས་ན་འགྲིག་གི་རེད་པ། ཨ་ནི་འོ་འདུག་ཡང་ཅིག་གསུང་རོགས་གནང་ཟེར་བྱས་འདུག་ཞུ་བ་ཡིན། དེ་ནས་དེ་མདོ་སྨད་ཀྱི་མདོ་སྨད་ཟེར་ན་མདོ་སྟོད་ཀྱི་རྒྱུད་ཀྱི་དེ་ནི་འབྲོག་པའི་ཡུལ་ལ་ཡ་དངོས་སུ་གནས་ཚུལ་དེ་ཐོན་སོང་ཟེར་བྱས་འདྲས་ཞུ་གི་འདུག་ལ་ཐུགས་རྗེ་ཆེ། ད་སྐབས་དེ་དུས་ཙམ་ལ་ཡ་གནས་ཚུལ་ག་རེ་ཐོན་པ་རེད་ཟེར་གི་འདུག་ན་ཨ་ནི་གནས་ཚུལ་འདི་འདྲས་ཤིག་ཐོན་སོང་ལབ་གི་འདུག་བ། ག་རེ་ཟེར་ན་ད་ས་ཆ་འདིའི་གྲོང་ཚོ་ཆེན་པོ་ཅིག་གི་སྒང་ལ་ཡ་ཨ་ནི་མི་ཚང་ཞིག་ཡོད་རེད་ལབ་ཀྱི་འདུག་མི་ཚང་དེ་ཨ་ནི་ཁོ་རང་གི་ཚོའི་ཆ་རྐྱེན་འདྲ་པོ་དེ་ཨོ་ཙི་རེད་ཟེར་བྱས་ལབ་ཀྱི་འདུག་བ། ཆ་རྐྱེན་ཨོ་ཙི་རེད་འདྲ་རེད་ཟེར་ལབ་ཀྱི་འདུག་དེ་ཡིན་དུས་ཙང་ལ་ཡ་ད་དེའི་ནང་ལོགས་ལ་ཡ་རྨོ་ལགས་ཅིག་ཡོད་རེད། ཕལ་ཆེར་རྨོ་ལགས་དེ་མ་གྲོངས་གོང་ལ་ཡ་གསོན་པོའི་སྒང་ལ་ཡ་གསོན་འདྲེ་དེ་འདྲ་ཡིན་པ་འདྲ། མི་ལ་ཕར་ཅིག་ད་གནོད་པ་འདྲ་པོ་སྐྱེལ་མཁན་དེ་འདྲ་ཅིག་ཡིན་པ་འདྲ། དེ་ཡིན་དུས་ཙང་ལ་ཡ་རྨོ་དེ་མི་ཚེ་རིང་པོ་ཞེ་པོ་བསྡད་པ་རེད་ལབ་ཀྱི་འདུག་མི་ཚེ་རིང་པོ་ལོ་དེ་ག་ཚོད་བསྡད་པ་རེད་ཟེར་ན། ལོ་དེ་103་དེ་ཞིག་བསྡད་པ་རེད་ལབ་ཀྱི་འདུག་ལོ་དེ་103་སྒང་ལ་ཡ་ཨ་ནི་རྨོ་དེ་ནད་གཞི་འདྲ་པོ་ཅིག་ཕོག་བྱས་ལ་ཡ་ནད་གཞི་ཕོག་ནས་ཉི་མ་གཉིས་གསུམ་ཅིག་ནས་གྲོངས་པ་རེད་ལབ་ཀྱི་འདུག་དེ་གྲོངས་དུས་ཙང་ལ་ཡ་ཕལ་ཆེར་ཁོ་རང་ཚོའི་གཡས་གཡོན་འདྲ་པོ་དེ་ཚོ་ལ་ཡ་དགོན་པ་ཆེན་པོ་ཅིག་ཡོད་རེད། དགོན་པ་དེ་ནང་ལ་བླ་མ་སྐྱེས་ཆེན་དམ་པ་ཅིག་ཡོད་རེད་ལབ་ཀྱི་འདུག་བླ་མ་དེ་ད་སློབ་མ་མང་པོ་ཡོད་རེད་ལབ་ཀྱི་འདུག་བ། དེ་ཡིན་དུས་ཙང་ལ་ཡ་ཨ་ནི་སྐབས་དུས་ཙང་ལ་ཡ་ད་སྔོན་ལ་ཡ་ད་ནི་སྐུ་ཞབས་དེ་འདྲས་ཀྱིས་མེད་པ་བྱེད་པའི་ཉིན་ཀ་དེ་སྐུ་ཞབས་དེ་འདྲས་ཁ་ཅིག་ཅིག་ཡོང་། དེ་ནས་ཕོ་དེ་སྐྱོན་དུས་ཙང་བླ་མ་དེ་གདན་འདྲེན་ཞུ་གི་རེད་ལབ་སོང་། ཁོ་རང་ཚོ་གདན་ཚང་དེ་གང་མང་མང་ཞིག་སྐྱོན་ཤོག་ཨ་ལ་ཐུགས་རྗེ་ཆེ། དེ་ནས་བང་ཡིན་བང་བང་སང་དེ་རྒྱ་ལ་ཡ་ཀོན་ཀྲུ་ཞིག་གནང་ཤོག་རོགས་གནང་། ཐུགས་རྗེ་ཆེ། དེ་ནས་ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་སྐུ་ཞབས་ལགས་དེ་ཚོ་ག་རེ་ཟེར་ན་མེད་པ་བྱེད་པའི་དགོང་དག་དེ་དེ་འདྲའི་རབ་བྱུང་སང་ཉིན་ཞོགས་ཀས་དེ་ཨ་ནི་ཕལ་ཆེར་བླ་མ་དེ་ཕེབས་ཀྱི་ཡོད་རེད་ལབ་སོང་། བླ་མ་ཁོ་རང་གི་ད་ཞབས་ཕྱི་འདྲ་པོ་དེ་ཨིན་ཆུང་ཆུང་ཆུང་ཞིག་ཁོ་རང་གི་ཞབས་ཕྱི་བྱེད་བྱེད་ལ་ཡ་རྦད་དེ་བསམ་པ་རྣམ་དག་གི་ཞབས་ཕྱི་ཞུ་མཁན་གྱི་ཨིན་ཆུང་ཆུང་ཆུང་ཅིག་ཡོད་རེད་ཟེར་བྱས་འདྲ་ལབ་སོང་། ང་དེ་ཙང་བླ་མ་དེ་ཕེབས་དུས་ཙང་ད་ཨིན་ཆུང་དེ་ཁྲིད་ཡོང་པ་རེད། དེ་དུས་ཙང་ད་མི་མེད་པ་བྱས་ཏེ་ཨིན་ཆུང་དེ་ཐེངས་མ་དང་པོ་རེད་ལབ་སོང་། ཨིན་ཆུང་དེ་ཐེངས་མ་དང་པོ་བྱས་བྱས་ལ་ཡ་གཞན་དག་ལ་ཡ་ད་ཅིག་མི་མེད་པ་བྱས་ཏེ་ཚུན་ཆད་ལ་ཡ་རྩ་བ་ཉིད་ནས་འགྲོ་མྱོང་མེད་མཁན་དེ་རེད་འདུག་པ། དེ་དུས་ཙང་ལ་ཡ་ད་དེའི་ཉིན་ཀ་དེ་ད་བླ་མ་སྐྱེས་ཆེན་དམ་པ་དེ་གིས་ཁོ་རང་གི་སློབ་མ་ཨིན་ཆུང་དེ་ད་ཁོ་རང་ཞབས་ཕྱི་རེད་པ་དེ་ཁྲིད་ཡོང་འདུག་པ། དེ་ཁྲིད་ཡོང་དུས་ཙང་ལ་ཡ་དེ་ནས་ཕལ་ཆེར་སྐུ་ཞབས་གཉིས་ཙམ་ཞིག་དང་བླ་མ་ཁོ་རང་བྱས་དེ་ཨིན་ཆུང་དེ་བྱས། དེ་འདྲས་ཀྱི་ཁོང་ཚོ་ད་ཕལ་ཆེར་མི་ཟླ་བཞི་ཡས་ཡོང་འདྲ་པོ་བྱས་འདྲས་ཅིག་ཡོད་པ་འདྲ། དེ་ཕོ་དེ་སྐྱོན་པའི་ཉིན་ཀ་དེ་ཡ་ཨ་ནི་བླ་མ་དེ་གིས་ཕོ་དེ་སྐྱོན་སོང་། སྐབས་དེ་དུས་ཙང་ལ་ཡ་ད་བླ་མ་དེ་གྲལ་མགོ་དེ་བཞུགས། དེའི་འོག་དེ་ད་སྐུ་ཞབས་ལོ་ཕྱེད་འདྲ་པོ་དེ་གཉིས་བཞུགས། དེའི་འོག་དེ་ད་ཨིན་ཆུང་ཆུང་ཆུང་བླ་མའི་ཞབས་ཕྱི་དེ་ཟུར་འདྲ་པོ་སྐུ་ཕུང་དང་ཐག་ཉེ་པོ་འདྲ་པོ་དེ་འདྲས་ཅིག་བཞུགས་བསྡད་ཀྱི་ཡོད་པ་འདྲ། དེ་འདྲས་བཞུགས་བྱས་ལ་ཡ་འདིའི་ཉིན་ཀ་དེ་ད་ཅིག་ཕལ་ཆེར་ཕོ་སྐྱོན་ཡག་གི་དུས་ཚོད་འདྲ་པོ་ཡིན་པ་འདྲ། ཕལ་ཆེར་ཆུ་ཚོད་24་རེ་ཅིག་ཕྱིན་ནས་མ་ཤོག་ཕོ་རྒྱབ་ཆོག་མི་འདུག་བ། ཨ་ནི་ཡི་གོ་དེ་འདྲ་ཅིག་གི་དུས་ཚོད་ལ་ཡ་དེ་ནི་སྐུ་ཕུང་དེ་ཕོ་སྐྱོན་པ་རེད་ལབ་ཀྱི་འདུག་དེ་དུས་ཙང་ལ་ཡ་ད་ཨིན་ཆུང་དེ་དེ་འདྲ་མཐོང་མྱོང་མེད་པ་བྱས་རེད་བ། ཁོ་རང་གི་ཕོ་སྐྱོན་ཡག་འདྲ་པོ་དེ་འདྲ་ད་དེ་འདྲ་ཞིག་སྐད་ཤེས་ཀྱི་མེད་པ་འདྲ། ཅིག་ཁ་འདོན་འདྲ་པོ་དེ་འདྲ་ཅིག་ལས་ལས་སུ་མཉམ་དུ་སྐུ་ཞབས་མཉམ་དུ་བཏང་པའི་མི་ཤོག་གི་ཨ་ནི་ཕོ་རྒྱག་ཡག་གི་ཅིག་དེ་འདྲ་གི་ཅིག་ཁ་འདོན་འདྲ་པོ་དེ་ཚོ་གས་བཏང་ཤེས་ཀྱི་མེད་པ་འདྲ། དེ་ནས་ཨིན་ཆུང་དེ་ཕལ་ཆེར་སྐུ་ཕུང་དེ་ལྟ་ཙི་ལྟ་ཙི་ཞིག་མོ་རང་ད་ཞེད་ཀྱི་ཡོད་རེད་པ། སྐུ་ཕུང་དེ་ལྟ་ཙི་ལྟ་ཙི་འདྲ་པོ་ཅིག་བྱེད་ཀྱི་ཡོད་པ་འདྲ་འདུག་པ། དེ་འདྲ་ཅིག་ལ་ཡ་ད་བླ་མས་ཡིན་ན་ཕོ་རེ་རེ་སྐྱོན་དུས་ཙང་ལ་ཡ་ཨ་ནི་སྐུ་ཕུང་ག་བག་ཙི་བག་ཙི་བྱེད་ཀྱི་ལབ་སོང་ང་། དེ་དུས་ཙང་ལ་ཡ་ད་ཨིན་ཆུང་དེ་དངོས་གནས་དྲང་གནས་ཀྱི་སྐུ་ཕུང་གི་འགུལ་སྐྱོད་རྒྱག་གི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་སྣང་བ་འདྲ་པོ་བྱུང་འདུག་པ། དངོས་གནས་བྱས་ན་སྐུ་ཕུང་དེ་འགུལ་སྐྱོད་འདྲ་པོ་ཞིག་རྒྱག་གི་ཡོད་པ་འདྲ། ཡིན་ནའི་ལས། སྐབས་དུས་ཙམ་ལ་ཡ་ད་ཨིན་ཆུང་ཁོ་རང་གི་ཞོགས་ཀྱི་སྐུ་ཞབས་དེ་ཡ་ག་རེ་ལབ་རེད་ཟེར་ན། ཨ་ནི་སྐུ་ཞབས་དེ་མིང་ནས་བོས་བྱས་ལ་ཡ་གང་འཚམ་ཅིག་ལ་ཡ་ད་བླ་མ་དེ་གི་ཕ་གིའི་ཕོ་འདྲ་པོ་ཞེ་པོ་ཞིག་སྐྱོན་བསྡད་དུས་སྐུ་ཕུང་གི་བག་ཙི་བག་ཙི་བྱེད་དུས་ཙམ་ལ་ཡ་ཕལ་ཆེར་ཁ་བཏགས་དེ་ཚོ་ལས་མ་ཚ་འདྲ་པོ་ཞིག་བྲིས་བསྡད་ཡོད་འདྲ། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ཨིན་ཆུང་དེ་གི་ད་ལྟ་སྐུ་ཞབས་དེ་ཞོགས་དེ་ག་རེ་ལབ་ཟེར་ན། ཨ་ནི་མོ་ཕ་གི་འགུལ་སྐྱོད་རྒྱག་གི་འདུག་ཟེར་བྱས་སྐུ་ཞབས་ལ་ཡ་དེ་འདྲས་ཞུས་འདུག་ག་དེ་ནས་སྐུ་ཞབས་དེ་གིས་ག་རེ་ཕར་ག་རེ་ཞུས་རེད་ཟེར་ན། ཨ་ནི་ཕོ་ཟིག་དེ་སྐྱོན་དུས་ཙམ་ལ་ཡ་སྐུ་ཕུང་ཡ་བག་ཙི་བག་ཙི་བྱེད་ཀྱི་རེད། འགུལ་སྐྱོད་རྒྱག་པོ་ཡོད་མ་རེད་ཟེར་བྱས་ཨེ་འདྲས་ཞུས་འདུག་ག་དེ་ཡིན་དུས་ཙམ་ལ་ཡ་ད་བླ་མས་ཕོ་སྐྱོན་དུས་ད་ཨིན་ཆུང་དེ་ད་མདོ་ལས་ཡིད་ཆེས་འདྲ་པོ་ཞིག་ག་ཅིག་བྱུང་མི་འདུག་ག་རེ་ཟེར་ན་ད་མི་ཤི་ཚར་མགྱོགས་ཀྱི་འགུལ་སྐྱོད་རྒྱག་གི་མ་རེད་བསམ་བསམ་འདྲ་པོ་ཞིག་དེ་འདྲས་ཞིག་གི་རྣམ་པ་འདྲ་པོ་ཞིག་བྱུང་འདུག་ག་ཨ་ནི་ད་མདོ་ལས་ཨིན་ཆུང་དེ་ཕ་གིའི་སྐུ་ཕུང་ལ་ལྟ་ལྟ་བྱེད་དུས་ཙམ་ལ་ཡ་བླ་མས་ཕ་ནས་ཕོ་འདྲ་པོ་ཞིག་རེ་རེ་རྒྱབ་བྱས་ལ་ཡ་ད། འདི་རྒྱབ་དུས་ཙམ་ལ་ཡ་སྐུ་ཕུང་གི་བག་ཙི་བག་ཙི་བྱེད་བྱེད་ཨེ་འདྲས་འདྲ་པོ་བྱེད་ཀྱི་འདུག་ལབ་སོང་། དེ་ཡིན་ཙམ་ལ་ཡ་ད་སྐབས་དེ་དུས་ཙམ་ད་ཨིན་ཆུང་གི་མཐོང་བསྡད་ཡ་འདི་བག་ཙི་བག་ཙི་བྱ་དེ་ཕོ་གི་ནུས་པ་འདི་གི་བག་ཙི་བག་ཙི་བྱེད་མགྱོགས་རེད་མི་འདུག་བ། སྐུ་ཕུང་ཁོ་རས་ཕལ་ཆེར་འགུལ་སྐྱོད་འདྲ་པོ་ཞིག་རྒྱག་གི་ཡོད་འདྲ། ཨ་ནི་བླ་མ་དེ་ལས་ད་ག་རང་ཅི་ཟེར་གྱི་ཡོད་འདྲ། སྐུ་ཞབས་དེ་གཉིས་གཉིས་ཀྱིས་རྩ་བ་ཉིད་ནས་མཐོང་མ་མཐོང་པ་དེ་འདྲ་ཡིན་རེད་འདུག་བ། དེ་འདྲའི་ཅིག་ལ་ཡ་ད་དེའི་དགོང་དག་དེ་ཁོང་ཚོ་ཕལ་ཆེར་དེ་ཅིག་ད་ཞབས་བརྟན་གྱི་རིམ་གྲོ་འདྲ་པོ་དེ་འདྲ་ད་བར་དོ་འདྲ་པོ་དེ་འདྲ་ཅིག་འདོན་བྱས་ཨེ་འདྲས་བྱེད་ཅིག་བསྡད་པ་རེད་ལབ་ཀྱི་འདུག་ཨེ་འདྲས་བསྡད་འདི་ནི་ད་སྐུ་ཕུང་མ་ཐོན་བར་དུ་ཁོང་ཚོ་ཕལ་ཆེར་སྐུ་ཞབས་དེ་གས་དེ་མར་ཕེབས། བླ་མ་དང་དེ་གས་མར་ཕེབས་ཚར་ནས་ཨ་ནི་ཕལ་ཆེར་ཡར་ཆོས་རྒྱུན་གནང་གི་མེད་པ་འདྲ། ད་ག་ནང་ལ་ཡར་བཞུགས་བྱས་ལ་ཡ་ཨ་ནི་སྐུ་ཕུང་མ་ཐོན་བར་དུ་ཁོ་རང་ཚོ་དེ་བས་བཞུགས་ཀྱི་ཆོས་རྒྱུན་འདྲ་པོ་ཅིག་བཞུགས་ཀྱི་ཡོད་པ་འདྲ་འདུག་ག་མར་ཕེབས་ཚར་ནས། ཨ་ནི་འོ་འདུག་སེ་འདིའི་དགོང་དག་དེ་ཡ་ཕལ་ཆེར། དེའི་དགོང་དག་ཟེར་ན་དེའི་ཉིན་ཀ་དེ་ཡ་ག་རེ་ཟེར་ན་ཨ་ནི་དེའི་ལང་གི་འདུག་ལབ་སོང་ང་། སྐུ་ཕུང་དེ་འགུལ་སྐྱོད་འདྲ་པོ་ཞིག་རྒྱག་གི་འདུག་དེ་འདྲའི་ཅིག་ལ་ཡ་ད་བླ་མ་དེ་ལས་མཁྱེན་གྱི་ཡོད་པ་འདྲ། ཕོ་དེ་ག་གང་ག་སྐྱོན་ཚར་ནས་སྐུ་ཕུང་དེ་འགུལ་སྐྱོད་འདྲ་པོ་ཞིག་རྒྱག་གི་ཡོད་པ་དེ་འདྲ་ཅིག་བླ་མ་དེ་ལས་མཁྱེན་གྱི་ཡོད་པ་བྱས། དེ་འདྲའི་ཅིག་ལ་ཡ་ད་བླ་མ་དེ་གིས་ཨིན་ཆུང་དེ་རང་བསྡད་ཤོག་ཟེར་ཉན་ཤོག་ལ་ད་ཨིན་ཆུང་དེ་ཞེད་འགྲོ་གི་བསམ་འདུག་པ། ཨིན་ཆུང་འདི་ཧ་གོ་བྱས་སྐུ་ཞབས་ལགས་དེ་གཉིས་ཀྱིས་སྤྱིར་བཏང་གི་ད་འདི་འགུལ་སྐྱོད་རྒྱག་གི་ཡོད་པ་དེ་འདྲ་རྣ་བ་གས་བཞག་གི་མེད་འགྲོ། ཁོང་ཚོ་དུས་རྒྱུན་དུ་ནས་སྐུ་ཕུང་གི་ཅིག་ཞོར་ལ་རྟག་པར་རེ་བསྡད་ཙང་གོམས་གཤིས་འདྲ་པོ་ཆགས་བྱས། ཨ་ནི་བླ་མ་དེ་གིས་ཨིན་ཆུང་འདི་ཁོ་རང་གི་ཞོར་དེ་ཡར་སྐད་བཏང་སོང་། དེ་འདྲ་ཅིག་ལ་ཡ་ད། སྐུ་ཞབས་དེ་གཉིས་གཉིས་ལ་ཡ་ཨ་ནི་བླ་མ་དེ་གིས་མི་ནས་ཡ་མི་ཡོང་མཁན་འདུག་ན་ཨ་ལས་ཡར་མ་ཡོང་ལབ་ཨ། ནང་མི་དང་ད་མཆོད་གཡོག་བྱེད་མཁན་ཨ་ལས་ཡར་མ་ཡོང་ལབ་ཨ་བྱས་བྱས་ལ་ཡ་ཨེ་འདྲས་ལབ་ལབ་འདུག་དེ་ཨིན་ཆུང་དེ་དེ་བླ་མའི་ཞོར་དེ་ཇག་ཅིག་བསྡད་ཡོད་རེད་བ། དེ་འདྲས་ཅིག་ལ་ཡ་ད་བླ་མ་ཨ་ནི་ཁོ་རང་གི་ཞལ་ནས་ཞལ་འདོན་དེ་འདྲས་མང་པོ་ཞིག་བཏོན་སོང་ལབ་འདུག་དེ་ནས་སྐུ་ཞབས་ཀྱིས་ད་མི་ནས་ཡར་ཡོང་མཁན་ཨ་ལས་ནང་ལོགས་ཡར་མ་ཡོང་ཟེར། སྐུ་ཞབས་དེ་གཉིས་ལ་ཡར་སླེབས་མ་སོང་ལབ་འདུག་མི་སྒེར་སྒོ་བཀག་པའི་བཟོ་བྱས་བྱས་ལ་ཨེ་འདྲས་འདྲ་པོ་བྱས་བསྡད་ལབ་འདུག་བ། ཕྱི་ལོགས་སྒོ་དེ། ནང་ལོགས་སྒོ་དེ་མར་འཐེན། སྐུ་ཕུང་བཞག་ཤོག་ཟེར་མར་འཐེན་བྱས། འོ་དེ་ནས་ད་ཡར་མི་མ་བཏང་ཟེར་བྱས་ཡར་མ་ཡོང་ཟེར་བྱས་བླ་མས་འདི་གསུང་གི་འདུག་ཟེར་བྱས་ཨེ་འདྲས་བཀག་བྱས་བསྡད་སོང་། དེ་འདྲས་ཅིག་ལ་ཡ་ཧོབ་དེ་ག་ལ་ཡ་སྐུ་ཕུང་དེ་ཡར་ཙོག་ཙོག་བྱས་སོང་ལབ་འདུག་ད། སྐུ་ཕུང་དེ་ཡར་ཙོག་ཙོག་བྱེད་དུས་ཙང་ད་ཨིན་ཆུང་དེ་ཞེ་པོ་ཞེད་འདུག་བ། སྐུ་ཕུང་དེ་ཡར་ཙོག་ཙོག་བྱེད་དུས་བླ་མ་དེ་གིས་ཞེད་སྣང་མ་བྱེད་ཨ། ཞེད་སྣང་མ་བྱེད་ཨ། ཡར་བས་ལངས་ཐུབ་ཀྱི་མ་རེད། ཞེད་སྣང་མ་བྱེད་ཨ་ཞེས་བྱས་ད་ཨིན་ཆུང་དེ་དེ་འདྲའི་འདྲ་པོ་ལབ་དུས་ད་ཨིན་ཆུང་དེ་རྦད་དེ་བླ་མའི་དེ་ལ་ཚུར་འཐམ་བྱས་གཟབ་གཟབ་བྱས་བྱས་བླ་མའི་ཤམ་ཐབས་ཐོག་པ་ནས་ཟིན་ཨེ་འདྲའི་འདྲ་པོ་བྱས་བསྡད་ཡོད་འདྲ། དེ་འདྲ་ཅིག་ལ་ཡ་ད་ཡར་ལངས་ནས་ཨ་ནི་ཅིག་ག་རེ་ཟེར་ན་ཨིན་ཆུང་དེ་བལྟས་དུས་བླ་མས་ད་དེ་འདྲ་ད་ཟེར་གྱི་མེད་འགྲོ་དུས་ཨིན་ཆུང་དེ་ད་མོ་རང་གི་ཕྱོགས་ལ་ཚུར་མིག་ལྟ་གི་ཡོད་པའི་བཟོ་ཅིག་སྐུ་ཕུང་དེ་དེ་འདྲས་ཞིག་མཐོང་བསྡད་ཀྱི་འདུག་ད་ཨིན་ཆུང་དེ་རྦད་དེ་བླ་མའི་རྒྱབ་ལོགས་ཕར་ཁ་ལོག་ཅིག་ལ་ཡ་མིག་བཙུམ་བྱས་བསྡད་སོང་ལབ་ཀྱི་འདུག་ག་མོ་རང་མིག་ཆུ་འདྲ་པོ་ཅིག་བཏང་ཤག་ལབ་ཀྱི་འདུག་ད་ལས་ཤེས་གྱུར་པ། དེ་འདྲ་ཅིག་ལ་ཡ་ད་བླ་མ་དེ་གིས་ཨ་ནི་སྒྲོག་ཙེའི་སྒང་ནས་ཕྱག་ནས་ད་ཆུ་འབྲུ་རེད་པ། ཆུ་འབྲུ་ལེན་བྱས་ལ་ཡ་ད་སྐུ་ཕུང་སྒང་ལ་མང་པོ་ཞེ་པོ་ཅིག་ཕ་གིར་གཏོར་སོང་ལབ་ཀྱི་འདུག་གཏོར་དུས་ཙང་ལ་ཡ་ཨ་ནི་སྐུ་ཕུང་དེ་ག་ལེ་ལ་མར་ཉལ་བྱས་ལ་ཡ་ཉལ་དུས་ཙང་ལ་ཡ་དེ་ནས་དབུགས་རིང་ཞེད་སྣང་ཚ་པོ་ཅིག་སྐད་ཚ་པོ་ཞིག་བཏང་སོང་ལབ་ཀྱི་འདུག་དུད་འགྲོ་དེ་འདྲའི་སྐད་བཟོ་ཅིག་དབུགས་རིང་དེ་འདྲའི་འདྲ་པོ་ཞིག་བཏང་བྱས་ལ་ཡ་སྐད་ཨ་ནི་རྦད་དེ་ཁོག་པའི་ནང་ལ་ཕུག་ཚང་རྒྱུ་འདྲ་པོ་ཞིག་པ་ང་རང་ཚོ་ག་སྒྲིག་རྒྱབ་དུས་ཀྱི་སྐད་འདྲ་པོ་དེ་འདྲ་ཅིག་བརྒྱབ་སོང་ལབ་ཀྱི་འདུག་བ། འོ་དེ་འདྲས་ཅིག་བརྒྱབ་དེ་ནི་མར་ཉལ་སོང་ལབ་ཀྱི་འདུག་ད་ནི་གདོང་སྒང་གི་འཁེལ་ཐག་དེ་ཕལ་ཆེར་མར་ཨོ་མའི་འོག་ཐུག་པ་སླེབས་ཤག་ལབ་ཀྱི་འདུག་འོ་དེ་འདྲས་ཅིག་ལ་ཡ་དེ་ནི་ག་ལེ་ག་ལེ་བྱས་བྱས་ལ་ཡ། སྐུ་ཞབས་དེ་གཉིས་ལ་ཡ་ད་ཡར་ཡོང་ན་འགྲིག་པོ་ཡོད། ཁོ་རང་ཚོ་ཡར་ཕེབས་བྱུང་ན་འགྲིག་པོ་ཡོད། དེ་ཡིན་ཙང་ལ་ཡ་ད་སྐུ་ཞབས་དེ་ཡ་ཨ་ནི་ཕ་གི་ཁ་བཏགས་དེ་གདོང་སྒང་ནས་མར་ལྷགས་པས་བཤུས་པའི་བཟོ་བྱས་སོང་། དེ་ཡ་ཅིག་གཡོག་རོགས་བྱེད་ད་བྱས་བྱས་དེ་ནས་སྐུ་ཞབས་ལགས་ཀྱིས་ཞེད་སྣང་འདྲ་པོ་ཅིག་སྐད་ཆ་གི་མི་འདུག་ལབ་ཀྱི་འདུག་སྐུ་ཞབས་གཉིས་ད་ལྟ་སྒོ་ཁ་གཉིས་ཟུར་བ་ཁོ་གཉིས་གཉིས་ཀས་ཨ་ནི་གཅིག་གིས་ཕ་གི་ཁ་བཏགས་འདྲ་པོ་དེ་ཡ་གདོང་སྒང་ལ་གཡོག་བྱས་ལ་དེ་ནས་ཁོ་གཉིས་གཉིས་ཨ་ནི་ཉལ་ཁྲིའི་སྒང་འཛེགས་བྱས་ལ་ཡ་ད་ནི་ཁོ་རང་ཚོ་ཅིག་ད། བསྔོ་བ་དང་སྨོན་ལམ་རེད་པ། དེ་འདྲས་ཅིག་བཏོན་བྱས་ལ་ཡ་ཨ་འདྲས་ཅིག་ད་བཞུགས་བསྡད་པ་འདྲ། ཨ་འདྲས་བཞུགས་བསྡད་དུས་ཙང་ད་དེའི་དགོང་དག་མཚན་གང་བསྡད་དགོས་རེད་པ། དེའི་དགོང་དག་མཚན་གང་བསྡད་དགོས་དེ་འདྲས་ཅིག་ལ་ཡ་ད་དེའི་དགོང་དག་དེ་མཚན་གང་བསྡད་ཕལ་ཆེར་སང་ཉིན་གནངས་ཉིན་ཀ་དེ་ཕལ་ཆེར་ཨ་ནི་དེ་མེད་འགྲོ་བསམ་གྱི་འདུག་སང་ཉིན་དེ་ཡ་གནངས་ཉིན་ཀ་དེ་ཕལ་ཆེར་ད་སྐུ་ཕུང་ཐོན་ཡ་ཡིན་པ་འདྲ། དེའི་དགོང་དག་དེ་དེ་ནས་ཁོ་རང་ཚོ་དེ་བསྡད་དུས་ཙང་ལ་ཡ་ཨ་ནི་འདྲས་ཅིག་ལ་ཡ། དེའི་དགོང་དག་དེ་ག་རེ་བྱེད་དགོས་རེད་ཟེར་ན་དེ་སྐུ་ཞབས་ཁོ་རང་ཚོ་ཁ་འདོན་དང་དེ་འདྲས་ཅིག་ད་མ་ཎི་དང་དེ་འདྲས་ཅིག་བསྔོ་བ་དང་སྨོན་ལམ་དེ་འདྲས་མང་པོ་བསགས་རེད་པ། དེ་འདྲས་བསགས་ཚར་ནས་ཕལ་ཆེར་ཆུ་ཚོད་མཚན་གྱི་ཆུ་ཚོད་དང་པོའི་ཡས་མས་དེ་འདྲས་ཅིག་ལ་ཡ་ཨ་ནི་མར་ཉལ་བ་འདྲ། བླ་མ་འདི་ད་མ་ཟིན་པ་བྱས་ཨ་ནི་ཨིན་ཆུང་འདི་དང་སྐུ་ཞབས་དེ་གས་དེ་མར་འདྲས་ཉལ་བསྡད་པ་རེད་ལབ་ཀྱི་འདུག་ཉལ་བསྡད་དུས་ཙང་ནས་ཡ་དེ་འདྲས་ཅིག་ལ་ཡ་ཨ་ནི། བླ་མ་ཁོ་རང་གིས་ད་ཅིག་ཙོག་ཙོག་འདྲ་པོ་ཞིག་བྱས་ལ་ཡ་ལས་ཚེ་དེ་འདྲས་གཟིམ་ཞུ་གི་མེད་འགྲོ། དེ་ནི་སྐུ་ཞབས་དེ་ཚོ་སྤྱིར་བཏང་གི་མར་སྔས་མགོ་འདྲ་པོ་ཞིག་བརྒྱབ་བྱས་ད་ད་ག་ཅིག་སྒང་ལ་མར་དང་པོ་བཞུགས་དེ་ད་ག་རང་མར་ཁ་ཐུག་ཁ་ཐུག་འདྲ་པོ་ཞིག་མར་སྐུ་རིམ་བསྒྲིགས་བྱས་ཨེ་འདྲས་ཉལ་བསྡད་པ་འདྲ། དེ་བླ་མ་ཁོ་རང་ཙོག་ཙོག་བྱས་བཞུགས་བྱས་ལ་ཡ་དེ་ནི་ཁོ་རང་སྨོན་ལམ་འདྲ་པོ་ཞིག་བསགས་བྱས་ཨེ་འདྲས་བསྡད་པའི་ཁ་ཐུག་ལ་ཡ་ཕལ་ཆེར་ཆུ་ཚོད་དང་པོ་གཉིས་པའི་གཡས་གཡོན་འདྲ་པོ་ཞིག་འདྲ་ཞིག་ལ་རེད་ཤག་ལབ་ཀྱི་འདུག་དེ་འདྲས་ཅིག་ལ་ཡ་མི་གི་སྒོ་དེ་ད་མི་སྤྱི་བཏང་གི་ད་ཕྱི་ལོགས་ཀྱི་མི་གཅིག་གཉིས་འདྲ་པོ་ཞིག་མི་ཤོག་གི་མང་ཆེ་ཞིག་ད་ཉལ་ཚར་ཤག་ལབ་ཀྱི་འདུག་བ། ཁོང་ཚོ་སོ་སོ་སོ་ཉལ་ཤག་ལབ་ཀྱི་འདུག་ལས་ཀ་བྱེད་མཁན་འདྲ་པོ་དེ་ཚོ། དེ་འདྲས་ཅིག་ལ་ཡ་ད་མི་ནས་ཡ་ཨ་ནི་སྒོ་དེ་ཙེར་ཙེར་ཙེར་བྱས་བྱས་ལེ་ལེ་ལེ་བྱས་བྱས་ལ་ཡ་ཕྱེས་ལབ་ཀྱི་འདུག་བ། དེ་བླ་མ་དེ་བལྟས་དེ་དུས་ཞི་མི་རེད་ཅིག་མིན་འགྲོ་བསམ་ས་འདྲ་པོ་ཞིག་དེ་འདྲས་ཅིག་བསམ་འདུག་བ། དེ་འདྲས་ཅིག་ལ་ཡ་ད་མི་ནས་ཡ་ཨ་ནི་རྨོ་ལགས་རྦད་དེ་རྒན་གོག་རྒན་གོག་ད་ལྟའི་གྲོངས་འགྲོ་ནི་དེ་ལས་རྒན་མདོག་ཁ་ར་པོ་ཅིག་ད་གདོང་དེ་ཚོ་རྦད་དེ་ནག་པོ་ནག་རྐྱང་བྱེད་མགྱོགས་པོ་མགོ་དཀར་པོ་དཀར་པོ་དཀར་རྐྱང་ཅིག་དེ་དེ་ནས་ཡར་འཛུལ་སླེབས་སོང་། དེ་ནས་ཡར་འཛུལ་སླེབས་དུས་ཙང་ལ་ཡ་བླ་མ་ཁོ་རང་ལ་ཡ་དེ་ནི་རྨོ་དེ་ལྟ་ཙི་བྱས་བྱས་ལ་ཡ་ཨ་ནི་ནམ་རྒྱུན་འཛུམ་མུ་མེ་ཞིག་བསྟན་གྱི་འདུག་ཟེར་བྱས་ལབ་ཀྱི་འདུག་བ། དེ་དུས་ཙང་ལ་ཡ་དེ་ནི་རྨོ་དེ་མི་ནས་ཡར་འཛུལ་བྱས་ལ་ད་སྐུ་ཕུང་དེ་ཡོད་སའི་རྨོ་དེ་ཞོར་ལ་ཕྱིན་བྱས་ལ་ཡ་ཨ་ནི་སྐབས་དུས་ཙང་ལ་ཡ་ཁ་བཏགས་དང་མཉམ་དུ་ལ་ཡ་སྒོའི་སྒང་ནས་མར་བྱོལ་བྱོལ་ཅིག་བྱས་སོང་ལོ། བྱོལ་བྱོལ་བྱས་དེ་འདྲས་ཅིག་ལ་ཡ་ད་ད་ལྟའི་ཞོགས་ཀྱི་སྣུམ་བཅོས་བྱས་རེད་པ། སྣུམ་གྱི་མཆོད་མེ་སྤར་ཞིང་རྒྱུ་ཅོ་མ་རེད། དེ་ཨ་ནི་དུང་སང་ཞིག་བརྒྱབ་སོང་ལབ་སོང་། དུང་སང་ཞིག་བརྒྱབ་རྗེས་ལ་ད་བླ་མ་ཁོ་རང་གིས་འདུག་སྟེ་དེ་ནི་དེ་འདྲས་ཅིག་ལ་ཡ་ད་རྨོ་དེ་ཡག་གི་དེ་འདྲས་ཅིག་ད་རྩ་བ་ཉིད་ནས་རེད་མི་འདུག་བསམ་ས་རེད། ཕལ་ཆེར་ལོ་མཐོ་པོ་ཞེ་པོ་ཅིག་རྒན་གོག་དེ་འདྲས་ཅིག་དེ་ནི་སྟོད་གའི་རྦད་དེ་སྒུར་སྒུར་འདྲ་པོ་བྱེད་རྒྱུ་ཅིག་རེད་པ། གདོང་དེ་ཚོ་ནི་རྦད་དེ་ཕར་ནག་པོ་ཡིན་པ་ཅིག་ལ་གཉེར་མས་རྦད་དེ་བཏུམས་བསྡད་རྒྱུ་འདྲ་པོ་དེ་འདྲ་ཅིག་རྨོ་ལགས་ཤིག་འདུག་ལབ་སོང་། དེ་ནས་ཅིག་སྐབས་དུས་ཙམ་ལ་ཡ་ཨ་ནི་རྦད་དེ་བླ་མ་ཁོ་རང་ལ་མིག་བལྟས་དུས་ཙམ་ལ་ཡ་མིག་རྦད་དེ་ཅིག་ད་མིག་གི་སྤྲིན་པ་ཆེན་པོ་བྱས་འབྲས་བུ་ལས་ལས་མེད་རྒྱུ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་རྣམ་པ་འདྲ་པོ་ཞིག་བསྟན་གྱི་འདུག་ད་ཁོ་རང་གི་འཇིགས་པ་འདྲ་པོ་ཞིག་གྱུར་པ་དེ་ཡིན་དུས་ཙམ་ལ་བླ་མ་ཁོ་རང་གིས་དཔྱད་ཞེད་སྣང་མ་ཞུགས་ཅིག་བྱས་ཁོ་རང་གིས་སྙིང་རྗེ་སྒོམ་འདུག་ག་སྙིང་རྗེ་སྒོམ་ནས་དེ་ནས་སྙིང་རྗེ་མཛད་ཅིག་སྒོམ་དུས་ཙམ་ད་དཀའ་རོགས་ཅིག་སྐུ་ཕུང་དེ་ཤོར་ལངས་བསྡད་སོང་འདུག་སྒོའི་སྒང་ལ་ཇུས་ཇུས་འདྲ་པོ་དེ་གས་དེ་བྱས་ཚར་ནས་ཨ་ནི་ཕལ་ཆེར། དེ་སྔོན་མ་གི་ཚེ་སྔོན་མ་གི་མོ་རང་གི་ཨ་མ་འདྲ་པོ་ཅིག་ཡིན་ན་ཡང་ན་མིན་ན། ད་གའི་གཡས་གཡོན་གྱི་ཡང་ན་ཅིག་བཙན་དང་རྒྱལ་པོའི་རྒྱུད་འདྲ་པོ་ཅིག་ཡིན་ན་ག་རེ་ཡིན་ན་དེ་གསལ་པོ་ཞེ་པོ་ཤེས་མ་སོང་ལབ་སོང་། ཨ་ནི་དེ་འདྲ་ཅིག་ལ་ཡ་ད། མོ་རང་གི་ཅིག་ད་བླ་མ་ཁོ་རང་གིས་དེ་འདྲས་བལྟས་བསྡད་དུས་ཙང་དེ་འདྲས་ཅིག་ལ་ད་མོ་དེ་གིས་ཨ་ནི་འཇིགས་པ་དང་དེ་འདྲས་ཅིག་གས་མ་བསྟན་པ་ཨ་ནི་མགོ་སྒུར་སྒུར་འདྲ་པོ་ཞིག་ཅིག་ལ་ཡ་མར་ཐོན་བྱུང་ལབ་སོང་། མར་ཐོན་ཕྱིན་དུས་ཙང་ལ་ཡ་དེ་འདྲས་ཅིག་ལ་ཡ་ད་ཨ་ནི་སྐུ་ཞབས་དེ་གས་དེ་སྐད་བཏང་འདུག་ག་ཡར་ལོངས་ཡར་ལོངས་ད་ད་ཡར་ལོངས་ད་ཟེར་ནས། ཨ་ནི་སྐབས་དུས་ཙང་ད་ཁྱེད་རང་ཚོ་ཉལ་རྒྱུ་མི་འདུག་ཉལ་རྒྱུ་མི་འདུག་ད་སྐུ་ཕུང་དེ་ཕལ་ཆེར་ཡག་གི་དེ་འདྲས་ལ་ཕལ་ཆེར་འགྲོ་ཐུབ་ས་མ་རེད་ཤག་བྱས་བྱས་དེ་འདྲས་ལབ་དུས་ཨ་ནི་སྐུ་ཞབས་ལགས་དེ་ཚོས་ག་རེ་བྱས་ན་བླ་མ་ཨ་ནི་ག་རེ་བྱས་པ་རེད་ཟེར་བྱས་སྐད་ཆ་འདྲ་པོ་བྱེད་དུས་ཙང་། ད་ཁ་སང་ནས་ཨ་ནི་ཁྱེད་རང་གཉིས་ཕྱི་ལོགས་ལ་མི་བཀག་ཟེར་བའི་ཉིན་ཀ་དེ་ནི་སྐུ་ཕུང་དེ་ཡར་ལངས་སོང་ང་ཟེར་བྱས་ད་སྐུ་ཞབས་འདྲ་ལབ་འདུག་ག་ཨ་ནི་ཡར་ལངས་སོང་དེ་ནས་ཅིག་ཁོ་རང་གི་ད་ཅིག་ག་རེ་ཟེར་ན་ཨ་ནི་རིམ་གྲོ་དེ་འདྲ་མང་པོ་ཞིག་བཏོན་རེད་པ། དེ་འདྲ་བྱས་བྱས་ད་ཆུ་འབྲུ་གཏོར་བྱས་ལ་མར་ཉལ་བ་ཡིན། དེ་ཡིན་དུས་ཙང་ད་དེ་ཨོ་བྱུང་ཟེར་ནས་ཐར་བྱུང་སོང་ང་། ཨ་ནི་སྐུ་ཞབས་དེ་གཉིས་ཕལ་ཆེར་མི་སྒེར་མ་ཞེ་པོ་ཅིག་བསྡད་ཀྱི་མེད་པ་འདྲ་བས་ཡར་བླ་མ་དངོས་འབྱོར་ལ་ཡར་བཅར་བྱས་རུག་རུག་འདྲ་པོ་བྱས་བྱས་བསྡད་སོང་འདུག་པ། ད་བླ་མས་དེ་འདྲ་གསུངས་དུས་ཨ་ནི་ད་ལྟ་ཁྱུག་ཙམ་ཅིག་ལ་ཡ་དེ་ནས་མོ། ད་ལོ་ཕལ་ཆེར་ད་ལོ་མཐོ་པོ་ཞེ་པོ་དེ་འདྲ་ཅིག་གི་མོ་ཞིག་རེད། ད་ལྟ་གྲོངས་འགྲོ་མཁན་དེ་ལས་རྒན་མདོག་ཁ་རུ་དེ་འདྲ་གི་མོ་ཞིག་ད་མགོ་དཀར་པོ་དཀར་རྐྱང་ཅིག་གི་གདོང་རྦད་དེ་ནག་པོ་རྦད་དེ་གཉེར་མས་བཏུམ་རྒྱུ་འདྲ་པོ་དེ་འདྲ་ཅིག་གི་མོ་ཞིག་ཡོང་བྱས་ལ་ཡ། ད་དེ་ཕལ་ཆེར་སྐུ་ཕུང་འདི་གང་དེ་ཅིག་རྟགས་འདྲ་པོ་ཞིག་བརྒྱབ་ན་ཅིག་བྱས་སོང་། ཚོགས་ཁང་ག་ནས་མར་ཆུ་ཆུ་འདྲ་པོ་བྱས་སོང་ཁྱེད་དག་གི། དེ་ཡིན་དུས་ཙང་ནས་ཡ་ད་སྐུ་ཞབས་ཅིག་ལ་ཅིག་ལྟ་ཞིག་ད་སྤི་ཀི་ཚོགས་ཁང་ག་གར་ཏོ་ལྟ་ཞིག་དུས་ན་ད་སྐུ་ཞབས་ཀྱི་རྩ་བ་ཉིད་ནས་འགྲོ་མྱོང་གི་མི་འདུག་ལབ་འདུག་པ། ད་སྐུ་ཞབས་ཀྱི་ལག་པ་འཆང་མྱོང་གི་མི་འདུག་ལབ་སོང་། ཨ་ནི་སྐུ་ཞབས་ཀྱི་ལག་པ་རྩ་བ་ཉིད་ནས་འཆང་མ་མྱོང་འདྲ་པོ་ཅིག་རེད་ཤག་ཟེར་བྱས། ཨ་ནི་སྐབས་དེ་དུས་ཙང་ནས་ཡ་ད་ག་རེ་བྱས་པས་ཟེར་ན། ཨ་ནི་བླ་མ་དེ་ཁོ་རང་གི་ལས་ད་ཕལ་ཆེར་ཆ་ཆེན་དུ་མེད་པ་འདྲ་འདུག་ཟེར། འདི་ནི་དོ་དགོང་དེ་འདུག་ཟེར། ད་ང་ཚོ་ཁ་འདོན་དང་ཅིག་ག་རེ་ཟེར་ན་བསྔོ་བ་དང་སྨོན་ལམ་དེ་འདྲ་ལས་བསགས། སྒྲོལ་མ་ལས་བསགས་འདུག་ཟེར་བྱས། དེ་ནི་ཁོ་རང་ཚོ་དེའི་དགོང་དག་སྒྲོལ་མ་འདྲ་པོ་དེ་འདྲ་བསགས་བསྡད་པ་འདྲ། ཨ་ནི་སང་ཉིན་ཞོགས་ཀས་དེ་ཡ་ཐུགས་རྗེ་གནང་བཀའ་དྲིན་ཆེ། དེ་ནི་ལྷན་རྒྱས་ཀྱི་ཅ་ལག་གཟིགས་པ་ཐུགས་རྗེ་གནང་། ཨ་ནི་སང་ཉིན་ཞོགས་ཀས་དེ་ཡ་ད་ནམ་ལངས་ཚར་ནས་ཨ་ནི་དེ་དུས་ཙང་ནས་ཡ་ད་ཁོང་ཚོ་གཉིད་ཅོག་འདྲ་པོ་རྩ་བ་ཉིད་ནས་རྒྱག་གི་མི་འདུག་ལབ་སོང་ང་ཞེད་སྣང་གིས། དེ་རེད་ཅིག་ལ་ད་མི་ནས་ཡ་མཆོད་གཡོག་དེ་ཡར་འཛུལ་ཡོང་དུས་ཙང་ནས་ཡ་ཨ་ནི་མཆོད་གཡོག་དེ་ཡ་སྐུ་ཕུང་དེ་ཁ་བཏགས་དེ་འཁྱག་ཞིག་ད་ག་རེ་བྱས་འདུག་སྒོའི་ཀ་ནས་ག་བྱས་འདུག་མ་ཅིག་ལྟ་རོགས་ཞིག་ད་ལབ་དུས། ཨ་ནི་སྐུ་ཕུང་ཅིག་ད་མེད་མཆོད་གཡོག་དེ་འདྲས་ཞེད་སྣང་ཅིག་མ་རྟག་པར་མཆོད་གཡོག་བྱས་དེ་འདྲས་ད་མུ་མཐུད་བྱས་བྱེད་ཀྱི་ཡོད་ཙང་ནས་གོམས་གཤིས་འདྲ་པོ་ཞིག་གྱུར་བ། མཆོད་གཡོག་དེ་ཁ་བཏགས་རབ་དེ་མར་གདོང་ཁ་དེ་ཆགས་སི་མར་གཡོག་བྱས་ལ་ཨ་ནི་ཚོགས་ཁང་དཀྱིལ་དེ་ནས་ཡར་སྐྲ་དེ་འཐེན་དུས་ཙང་ནས་ཡ། པགས་པ་ཁོ་རུ་རྦད་དེ་ཕུད་བཞག་ལབ་འདུག་པ། ཚོགས་ཁང་དཀྱིལ་ནས་མར། དང་པོ་མོ་དེ་གིས་ཆུ་ཆུ་བཏང་ཡ་འདྲ་པོ་དེ། ཨ་ནི་དེ་རྒྱ་པགས་པ་དེ་རྒྱ་རྦད་ཕུད་ཡོད་ཤག་སྐྲ་ཁོ་རུ་རྦད་ཕུད་ཤག་ཨ་འདྲས་ལབ་དུས་ཙང་ནས་ཡ་རྦད་དེ་དམར་པོ་བཟོས་ཤག་འདྲ་ཨ་འདྲས་ལབ་དུས་ཙང་ནས་ཡ་དེ་ནི་བླ་མ་དེ་གིས་ད་ཁོང་ཚོ་གཞན་དག་ཕྱི་ལོགས་ལ་གས་མ་ལྷག་དེ་ཕལ་ཆེར་སྐྱེ་གནས་ལ་ཡ་འགྲོ་ས་དེ་འདྲ་མིན་པ་འདྲ། ཨ་ནི་དང་པོ་དགོང་དག་གནས་ཚུལ་ཨ་འདྲས་འདྲ་བྱུང་ཟེར་བ་དེ་ཡིན་དུས་ཙང་ནས་ཡ་ད་དེ་གས་དེ་ཁོང་ཚོ་ནང་མི་དང་ཕྱི་ལོགས་དུ་བ་རྩ་བ་ཉིད་ནས་མ་ལབ་རོགས་བྱེད་བྱེད་བྱེད་ལ་བླ་མ་དེ་འདུག་གསུངས་སོང་ལབ་འདུག་རྩ་བ་ཉིད་ནས་ལབ་དགོས་མ་རེད། ཨ་ནི། བྱུང་ཡག་འདྲ་པོ་གནས་ཚུལ་དེ་འདྲ་འདྲ་པོ་བྱུང་སོང་བྱས་བྱས་འདྲས་ཞུས་པ་འདྲ། དེ་ཞུ་དུས་ཙང་ནས་ཡ་ཨ་ནི་སྐབས་དེ་དུས་ཙང་ནས་ཡ་ད། ཨ་ནི་དེ་ནས་ཕལ་ཆེར་ད་དེ་དོ་དགོང་དེ་ད་སྟོབས་ལྡན་དེ་འདྲས་ཞུས་བྱས་ལ་ཡ་ཨ་ནི། དེའི་དགོང་དག་དེ་ད་ཕལ་ཆེར་སྐུ་ཕུང་ཕུང་བཅུག་འདྲ་པོ་བྱས་བྱས་ལ་ཡ་ཨ་ནི། རི་ལ་བསྐྱལ་དགོས་རེད་པ། དེ་བསྐྱལ་དུས་ཙང་ནས་ཡང་དེའི་དགོང་དག་ད་བླ་མ་དེ་ཚོ་བཞུགས་པ་དེ་དུས་ཙང་ད་བླ་མ་དེ་ཚོ་མཆོད་ཁང་ནང་ལ་ཡིན་པ་འདྲ། ཨ་ནི་ག་རེ་ཟེར་ན་བླ་མ་དེ་གིས་སྟོབས་ལྡན་སྐད་བཏང་བྱས་དགོང་དག་ད་དེ་ཕུང་བཅུག་བྱེད་དུས་ཙང་ནས་ཡང་སྔ་མོའི་བྱེད་སྟངས་བྱས་བྱས་ལ་ཡ། ཚིག་ཡིན་ན་དེ་གས་ཆ་ཚང་ཕུད་ཤོག་རོགས་གྱིས། ཕུད་བྱས་ལ་ཡ་དེ་དཀྱིལ་འཁོར་སྒང་བྱ་གཏོར་རྩ་བ་ཉིད་ནས་མ་བྱེད་དེ་ཞུགས་འབུལ་བྱས་ཤོག་རོགས་གྱིས་ཞེས་བླ་མས་ཐུགས་སུ་གསུངས་སོ། དེ་ཅིག་བྱ་གཏོར་བྱེད་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་རེད་མི་འདུག་དེ་ཡི་ཁ་ཐུག་ལ་ཡ་ཞུགས་འབུལ་བྱེད་ཤོག་བྱས་བྱས་དེ་ནས་མི་ཚང་གི་དང་པོའི་འཆར་གཞི་འདྲ་པོ་དེ་ད་བྱ་གཏོར་བྱེད་ཡ་རེད་པ། དེ་ནས་ད་ཞུགས་འབུལ་བྱེད་ཡ་འདྲ་པོ་ཅིག་ལ་ཡ། དེ་བྱས་སོ་ལབ་འདུག་པ། ཨ་ནི་ཞུགས་འབུལ་བྱེད་ཡ་འདྲ་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ཐག་འདྲ་པོ་ཅིག་བཅད་པ་རེད་ལབ་འདུག་དེ་འདྲ་བཅད་བྱས་ལ་ཡ་དེ་ནས་སྐབས་དེ་དུས་གཏན་འཁེལ་གྱི་ད་ཞུགས་འབུལ་བྱེད་ཡ་དེ་འདྲ་ཅིག་ལ་ཡ་ཐག་གཅོད་འདྲ་པོ་ཐུབ་སོ་ལབ་འདུག་པ། ཨ་ནི་ཅིག་ད་དེ་ནས་བླ་མ་དེ་གིས་ག་རེ་ཟེར་ན་ད་ལྟ་ཅིག་ད་མཆོད་གཡོག་བྱེད་མཁན་གྱི་མི་འབྱོར་བ་དེ་ཆ་ཚང་བཤད་ཚར་བ་རེད་པ། ད་འདི་ཕལ་ཆེར་ཡག་པོ་བྱེད་མི་འདུག་འདི་ཕལ་ཆེར་ད་དུ་བ་གནོད་པ་རྒྱག་ཡག་རག་པ་ཉེན་ཁ་མེད་འགྲོ་བསམ་ས་འདྲ་པོ་ཅིག་ཨེ་འདྲས་འདུག་ད་འདི་ཕལ་ཆེར་སྐྱེ་གནས་ལ་ཁག་པོ་རེད་ཤག་འདི་བཙན་རྒྱལ་པོ་ཅིག་གིས་ཉར་ཡོད་པ་འདྲ། གེ་སེང་དགོང་དག་གི་རྨོ་དེ་ཡོང་བསྡད་མཁན་འདི་ཕལ་ཆེར་ཡག་གི་དེ་འདྲ་ཞིག་རྩ་བ་ཉིད་ནས་རེད་མི་འདུག་བྱས་བྱས། བླ་མས་འདུག་གསུངས་སོང་ལབ་ཀྱི་འདུག་ཡིན་ན་ལས་དེའི་གཞུག་གུ་དུ་བ་ཡ། ཁ་ཤས་ཀྱིས་ཐུག་གི་ས་འདྲ་པོ་རྨོ་དེ་ཐུག་གི་ས་འདྲ་པོ་འདི་ཁ་ཅིག་གིས་ད་དེ་གནོད་པ་སྐྱེལ་གི་ས་འདྲ་པོ་འདི་ཅིག་རེ་གཅིག་རེ་གཉིས་འདྲ་པོ་ཞིག་མི་ཤོག་གི་ཁྱོན་ཡོངས་ཀྱི་དེ་འདྲས་ལབ་མཁན་གང་ཡང་བྱུང་མ་སོང་བྱས་བྱས་ཨེ་འདྲས་ལབ་ཀྱི་འདུག་དེ་རྨོ་དེ་ཅིག་ཕལ་ཆེར་བཙན་རྒྱལ་པོ་འདྲ་པོ་ཅིག་དེ་འདྲས་ཅིག་གི་འཁོར་གཡོག་འདྲ་པོ་དེ་ཅིག་ལ་ཡ་ཉར་ཡོད་པ་འདྲ། ད་གང་ལྟར་སྐྱེ་གནས་དང་དེ་འདྲས་ལ་འགྲོ་ཡ་དེ་དཀའ་ལས་ཁག་པོ་འདྲ་པོ་ཞིག་ཆགས་བསྡད་ཀྱི་ཡོད་པ་འདྲ། དུས་རྒྱུན་དུ་ནས་སོ་པ་དེ་དུས་ནས་དེ་སོ་འདྲེ་འདྲ་པོ་ཞིག་བྱས་ལུང་པའི་མི་སྒེར་ལས་ད་དེ་སྐྱེ་གནས་ལ་འགྲོ་ཐུབ་ཀྱི་མ་ད་དེ་ལུང་པའི་སྒང་གནོད་པ་སྐྱེལ་བྱས་བསྡད་ཀྱི་རེད་ལབ་ཀྱི་ཡོད་རེད་ས། དེ་སྐྱེ་གནས་ལ་འགྲོ་ཐུབ་ཀྱི་མ་རེད་ཟེར་ག་རེ་ཟེར་འདི་གནོད་པ་ཆེན་པོ་རེ་ཞིག་ཡོད་འགྲོ་འདུག་བ། དེ་ཡིན་དུས་ཙང་ནས་ཡང་དེ་ནི་འདི་སྐྱེ་གནས་ལ་འགྲོ་ཐུབ་ཀྱི་མ་རེད། དེ་གནོད་པ་སྐྱེལ་བྱས་དེ་འདྲས་མི་ཡུལ་སྒང་སོ་པ་དེ་དུས་གནོད་པ་དེ་འདྲས་སྐྱེལ་གྱི་ཡོད་རེད་བ། དེ་འགྲོ་ཐུབ་ཀྱི་མ་རེད་ཟེར་བྱས་བྱས་ད་མང་པོས་འདྲས་ལབ་ཀྱི་ཡོད་རེད་ཟེར་དུས་ཐུག་བསྡད་པ་ནི་མི་གཅིག་ཙམ་ལས་གཅིག་གཉིས་ཤིག་ལས་བྱུང་ཡོད་མ་རེད་ལབ་ཀྱི་འདུག་རྨོ་དེ་ཐུག་བསྡད་པ་ཡིན་ན་ལས་ད་ཐུག་གི་ལབ་དུས་མང་ཆེ་གིས་ཡིད་ཆེས་འདྲ་པོ་ཞིག་བྱེད་ཀྱི་ཡོད་འདྲ། དེ་ཐུག་གི་ལབ་དུས་ཙང་ནས་ཡང་ཡིན་ན་ལས་ད། གཅིག་གཉིས་ཅིག་ལས་མི་ཤོག་གི་ཐུག་ཡོད་མ་རེད་ལབ་ཀྱི་འདུག་དེ་ནས་གཞུག་གུ་དེ་དེ་ནས་གང་ལྟར་དེ་འདྲས་ཀྱི་ཐུག་ཡ་ཡོད་དེ་དེ་འདྲས་ཅིག་གང་ཡང་མི་འདུག་ཟེར་བྱས། ཨེ་འདྲས་འདྲ་པོ་ཞུས་ད་ཅིག་དེ་100%ཐམ་པ་ཅིག་སྐྱེ་གནས་འདྲ་པོ་དེ་འདྲས་བྲག་སྲིན་འདྲ་ལ་རྩ་བ་ཉིད་ནས་འགྲོ་མ་ཐུབ་པ་འདྲ་པོ་བྱས། ཨ་ནི་རྒྱལ་མཚན་ཅིག་གི་འཁོར་གཡོག་ལ་ཡ་ཕལ་ཆེར་དེ་འདྲས་ཅིག་བསྡད་ཡོད་འདྲ། འོ་དེ་འདྲས་ལབ་ཀྱི་འདུག་དེ་འདྲས་ཀྱི་ད་ཅིག་མི་གྲོངས་ཡག་གི་ས་ཆ། དེ་འདྲའི་ཁ་ཅིག་ལ་ཡ་གནས་ཚུལ་ཨེ་འདྲས་འདུག་ལབ་ཀྱི་འདུག་དེ་གཅིག་ག་རེ་ཟེར་ན་ཁྱིམ་ཚང་ནང་ལོགས་ལ་ཡ་གྲོངས་པའི་གནས་ཚུལ་དེ་འདྲས་འདྲ་མ་འདྲ་ཐོན་གྱི་འདུག་བྱས་བྱས་ཨེ་འདྲས་ལབ་ཀྱི་འདུག་དེ་ནས་ཁྱིམ་ཚང་ནང་ལོགས་ཀྱི་ཕ་མ་སྤུན་ཀྱག་མང་པོ་ཡིན་དུས་ཚོད་མང་པོ་ཞིག་གསང་བ་བྱས་འགྲོ་གི་རེད་བ། མི་ཚང་ལ་ལབ་ཀྱི་མ་རེད་པ། དེ་ཡིན་དུས་ཙང་ལ་ཡ་དེ་ལུང་པའི་མི་དེ་ཚོ་སྤྱིར་བཏང་གི་ཕར་ཚུར་ཧ་གོ་བ་འདྲ། དེ་རྨོ་དེ་དགོང་དག་ག་རེ་ག་རེ་བྱས་ཡོད་མེད་དང་ཨ་ནི་སྐུ་ཕུང་གི་ཡར་ལངས་པ་དང་དེ་ནས་རྨོ་གཅིག་ཡོང་བྱས་ལ་མགོ་ལ་བྱུག་བྱུག་བྱས་པ་དང་དེ་གས་གང་ལོ་མཆོད་གཡོག་དེ་གས་ཀྱི་ད་མི། གཏམ་ཚོགས་མ་རེད་པ། ལས་ལབ་ནས་མི་ཚང་གིས་ད་དཔེ་ཆ་ཚང་ཧ་གོ་མི་ཡོད་མ་རེད་ཟེར་བྱས་ཨེ་འདྲས་འདྲ་པོ་ལབ་ཀྱི་འདུག་ཐུགས་རྗེ་ཆེ། དེ་ནས་སྒྲུང་འདི་དེ་ནས་ད་གང་ལྟར་ཁམས་ཀྱི་ཡུལ་ཡིན་ན་ཨ་མདོའི་ཡུལ་ཡིན་ན་ཧ་གོ་མ་སོང་། མདོ་སྟོད་མདོ་སྨད་དེ་དབྱེ་བ་ཟེར་གལ་ཆེ་མ་སོང་། ཨ་ནི་མི་སྒེར་མ་བྱུང་རྒྱུ་འདྲ་པོ་ཞིག་རེད་ཟེར་བྱས་ཨེ་འདྲས་ལབ་ཀྱི་འདུག་དེ་ཡིན་དུས་ཙང་ནས་ཡང་ད་འདི་སྒྲུང་འདི་མཉམ་སྤྱོད་བཞག་མཁན་དེ་ནི་ང་རང་ཚོ་དབུས་ཀྱི་མི་བྱས་བྱས་ལ་ཡང་མོ་རང་གི་ཚོ་བ་སྔས་མ་ནས་བྱས་ན་ཨ་ནི་མ་མདོ་སྨད་མདོ་སྟོད་ཀྱི་རྒྱུད་ཐུབ་པ་མ་ཚོ་བ་འདྲ་པོ་ཞིག་སྐྱེས་ཨེ་འདྲས་བསྡད་པ་འདྲ། དེ་ཡིན་དུས་ཙང་ནས་ཡ་ད་སྐབས་དེ་དུས་ཙང་ནས་ཡ་གནས་ཚུལ་ག་རེ་ཐོན་པ་རེད་ཟེར་གྱི་འདུག་ན། ཨ་ནི་གནས་ཚུལ་ཨེ་འདྲས་ཞིག་ཐོན་སོང་ལབ་ཀྱི་འདུག་བ།